ད་ཐོག་མ་འདི་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་དེ་འཕགས་མ་བདེ་བྱེད་མའི་དཔྱིད་ཆོས་ཉིན་བཞི་པ་ཆགས་ཡོད་རེད། ད་དེ་རིང་འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཞུ་ཡག་འདི། རྣམ་ཐར་ལེགས་བྱས་མའི་ནང་ནས་ལེགས་བྱས་12པ་དེ་ཡིན་པ་རེད། དེ་ཡང་མི་བསྐྱོད་རྡོ་རྗེའི་སློབ་བུ་སངས་རྒྱས་དཔལ་གྲུབ་ཁོང་གིས་རྣམ་ཐར་ལེགས་བྱས་མའི་དོན་འགྲེལ་དེར་བྱས་པ་ཡིན་ན། དོན་འགྲེལ་གྱི་ནང་གི་ས་བཅད་དེར་བྱས་པ་ཡིན་ན་ད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ལ་ཡང་མཉམ་བཞག་དང་རྗེས་ཐོབ་གཉིས་ཡོད་པ་བྱས། ད་རྗེས་ཐོབ་དེ་རྐྱེན་ངན་ལམ་དུ་ཁྱེར་བ་གསུངས་པ་དེ་ཡིན་པ་རེད། ད་རྐྱེན་ངན་ལམ་ཁྱེར་དེ་ལ་ཡང་དེ་ནས་རྣམ་པ་མི་འདྲ་བ་10ཙམ་ཡོང་གི་འདུག་བ། ལོངས་སྤྱོད་ཆུད་འཛའ་བ་ལམ་ཁྱེར། གནོད་པ་ལམ་ཁྱེར། སྨྲ་བརྗོད་ལམ་ཁྱེར། སྙན་གྲགས་ལམ་ཁྱེར། སྡུག་བསྔལ་ལམ་ཁྱེར། ལྷག་བསམ་གྱི་ཕན་བདེ་ལམ་ཁྱེར། ལྷག་བསམ་གྱི་སྦྱོར་བ་ལམ་ཁྱེར། འབྱོར་རྒུད་ལམ་ཁྱེར། སྡང་བ་ལམ་ཁྱེར། ཆགས་པ་ལམ་ཁྱེར་བྱས། འོ་དེ་འདྲ་བྱས་བྱས་10ཐམ་པ་ཡོང་གི་འདུག་བ། ད་དེའི་ནང་ལོགས་ནས་ད་དེ་རིང་འདི་ཞུ་ཡག་དེ་ག་རེ་ཟེར་ན། ལམ་ཁྱེར་10ཡི་ནང་གི་གཉིས་པ་དེ་རེད། གནོད་པ་ལམ་ཁྱེར་ཟེར། ད་གནོད་པ་ལམ་ཁྱེར་དེ་གི་ཚིག་འདི་ག་རེ་ཚིགས་བཅད་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། གཞན་གྱིས་མི་རིགས་དྲིན་ལན་གནོད་འཇལ་ཡང་། དེ་འདྲས་བདག་གི་རྒྱུད་ལ་སྨིན་གྱུར་ནས། ཕ་རོལ་པོ་ཡིས་མྱོང་བར་མ་གྱུར་ཞེས། དགེ་བ་ཅི་བྱས་དེ་ཡི་དོན་དུ་བསྔོ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད་ད། དེ་ནས་དུས་ད་འདི་གནོད་པ་ལམ་ཁྱེར་ཡང་འདི་ཆགས་བསྡད་ཡོད་རེད་ལ། ད་ནང་བཞིན་གྱི་ད་རྣམ་ཐར་ལེགས་བྱས་མའི་ནང་ལོགས་ལ་ཡང་ལེགས་བྱས་33ཡོད་པ་ཡིན་དུས་དེའི་ནང་གི་ལེགས་བྱས་12པ་དེ་ད་འདི་ཆགས་བསྡད་ཡོད། ད་དེ་ལ་ཡང་སྤྱིར་བཏང་ད་དུས་རྒྱུན་ང་ཚོའི་གི་མི་མང་པོ་ཅིག་གི་བསམ་སྟངས་དྲན་སྟངས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐུ་ཕེབས་བཞུགས་ཀྱི་ད་དུས་ཚོད་དེ་འདྲ་པོ་ཅིག་ཡིན་པ་ཡིན་ན་ཅིག་བསྐལ་པ་བཟང་དུས་འདྲ་པོ་ཅིག་དུས་ཚོད་ཡག་པོ་ཡིན་པའི་སྐབས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ནང་བཞིན་གྱི་ཅིག་ཟང་ངེ་ཟིང་ངེ་དང་རྙོག་དྲ་འདི་འདྲའི་ད་ག་པར་ཡོད། ད་ནང་བཞིན་སྐབས་དེ་དུས་ཀྱི་མི་དེ་ཚོ་ལ་ཡང་སྲོལ་རྒྱུན་གྱི་བག་ཆགས་མཐུག་པོ་ཡོད་པ་ཡིན་དུས་ཙང་ནས་ཅིག་བླ་མ་ལ་ཡང་དད་གུས་ཞུ་ཡག་དང་ཕྱག་མཆོད་འབུལ་ཞུ་ཡག་མ་གཏོགས་པའི་ད་ལྟ་ནང་བཞིན་ཅིག་བླ་མ་ལ་ཡང་འདྲ་མཉམ་གྱི་ལྟ་སྟངས་བཟུང་། ད་ནང་བཞིན་བླ་མ་ལ་མི་སྙན་པའི་སྐུར་འདེབས་འཛམ་གླིང་ཁྱབ་པ་སྒྲོག་ནས་དེ་སྒྲོག་ན་ཡང་ད་དུང་ཅིག་ངས་འགྲིག་ཡོད་བསམ་པ་མ་གཏོགས་པའི་གི་ཨ་ནི་དེ་ལ་ཡང་ཅིག་ཇི་མི་སྙམ་པ་འགྲོ་དེ་འདྲས་ཡོང་སྲིད་གི་མ་རེད་བསམ་དྲན་སྲིད་གི་རེད་པ་ད་ང་ཚོས། ད་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ཡང་གནས་སྟངས་འདི་ང་ཚོའི་གི་བསམ་སྟངས་འདི་དང་ཏོག་ཙམ་མི་འདྲ་བ་ཆགས་བསྡད་ཡོད། ག་རེ་རེད་ལབ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་དུས་ལ་ཡང་ཁོང་ཐོག་མར་ཀརྨ་པའི་གི་སྤྲུལ་སྐུ་ཡིན་མིན་གྱི་ད་རྩོད་པ་ཅིག་བྱུང་རེད་པ། དེ་ནས་བཟུང་སྟེ་དགོངས་པ་མ་རྫོགས་ཀྱི་བར་ལ་ཡང་རྙོག་དྲ་མང་པོ་ཞེ་པོ་ཅིག་བྱུང་བ་དང་། ཀམ་ཚང་ནང་ཁུལ་གྱི་རྙོག་དྲ། བཀའ་བརྒྱུད་ནང་ཁུལ་གྱི་རྙོག་དྲ། ད་ག་ནང་བཞིན་གྱི་བོད་ཀྱི་གྲུབ་མཐའ་གཞན་དང་། ད་ག་ནང་བཞིན་གྱི་ད་སྡེ་པ་གཞན་དང་ཁྱིམ་རྒྱུད་གཞན་གྱི་བར་དུ་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་བཞུགས་འདོད་མེད་པ་ཡིན་ན་ཡང་དབང་མེད་དུ་ལྷུང་ནས། དེའི་དབང་གིས་མི་བསྐྱོད་རྡོ་རྗེ་ལ་ཡ་ཅིག་མཛད་སྟབས་མ་བདེ་བ་དང་གསུང་སྟངས་མ་ཤེས་པ་སྣ་ཚོགས་ཅིག་བྱུང་ཡོད་པ་ཡིན་པ་རེད། དེ་ཙམ་དུ་མ་ཟད་པར་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་སྔར་མི་གཅིག་ལ་ཡང་ཕར་བཀའ་དྲིན་ཆེན་པོ་བསྐྱངས། ཅིག་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་གི་དངོས་པོ་མང་པོ་གནང་། དེ་འདྲས་བྱས་ནས་ད་དངོས་གནས་དྲང་གནས་བྱས་པ་ཡིན་ན། སུས་མི་དེ་གིས་མི་བསྐྱོད་རྡོ་རྗེ་ལ་ཡ། བཀའ་དྲིན་དྲན་ཤེས་འདྲ་བོ་ཅིག་དང་བཀའ་དྲིན་དྲན་གསོ་འདྲ་བོ་ཅིག་དགོས་ཡ་རེད་དེ། ཡིན་ན་ཡང་། ཕར་དྲིན་གྱིས་བསྐྱངས་བཞག་པའི་མི་མང་པོ་ཅིག་གིས་དྲིན་ལན་ལོག་འཇལ་བྱས། དེ་ནས་མི་འོས་པའི་གི་སྡང་བ་དང་མི་བདེན་པའི་སྐུར་འདེབས་ཞུ་མཁན་མང་ཉུང་ཞིག་བྱུང་ཡོད། ད་ག་ནང་བཞིན་གྱི་ཀརྨ་པའི་གི་དགོན་སྡེ་དང་ཀརྨ་པའི་གྲྭ་པ་དང་། ད་ག་ནང་བཞིན་ཀརྨ་པའི་སྐུ་འཁོར་ཚུན་ཆད་ལ་གནོད་པ་གང་ཐུབ་ཐུབ་སྐྱེལ་ཡག་གི་དེ་འདྲས་ཀྱི་ཅིག་བསམ་སྦྱོར་མ་རུང་བ་བཅང་མཁན་ཡིན་ན་ཡང་མང་པོ་ཅིག་བྱུང་ཡོད་པ་ཡིན། ད་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་དྲིན་ལན་ལོག་འཇལ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་ཁོང་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་ཁོང་ལ་ཡང་གནོད་པ་སྐྱེལ་མཁན་གྱི་མི་དེ་ཚོ་ལ་ཡང་ཁ་གཏད་འདྲ་ག་འདྲ་བཅག་གི་ཡོད་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ད་དེ་ཚོ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་ཉིད་ཀྱི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་བྱུང་། མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ལ་ཡང་མ་འོངས་པའི་རྗེས་འཇུག་ཚོ་གིས་སློབ་སྦྱོང་བྱེད་དགོས་ཡོད་ལབ་པ་ཡིན་པ་ན། སློབ་སྦྱོང་བྱེད་ལུགས་བྱེད་སྟངས་འདི་འདྲས་རེད་ཟེར་ཡག་ཅིག་འདི་འདྲས་ཀྱི་ཁྲིད་ཅིག་ཡོད། ཁྲིད་དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་སྤྱིར་བཏང་གི་གོང་དུ་བཤད་པ་ནང་བཞིན་གྱི། དེ་རང་ལ་ཡང་གནོད་པ་བྱེད་མཁན། ད་ཕྱི་ནས་ཡོད་རེད་ལ་ནང་ནས་ཀྱང་ཡོད་རེད། ད་དེ་འདྲས་ཀྱི་གནོད་པ་བྱེད་མཁན་དེ་མང་ཆེ་དེ་གཙོ་བོ་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་བསྟན་པ་དང་འགྲོ་བའི་གི་དོན་རླབས་པོ་ཆེ་སྒྲུབ་ཡག་ལ་ཡང་བར་ཆད་བཏང་མཁན། གནོད་པ་སྐྱེལ་མཁན་ཆགས་བསྡད་ཡོད་པ་ཡིན་དུས་ད་དེ་ཚོ་བདུད་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་དེ་འདྲ་བའི་ཕྱི་ནང་གི་བདུད་དེ་ཚོའི་གི་གནོད་པ་བྱས་པའི་སྐབས་ལ་ཡང་། ཨ་ནི་ཁོང་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གི་དགོངས་པ་ཡིན་ན། ད་འདི་གི་དེ་ཚང་མ་ལ་སྔོན་འཁོར་བ་ཐོག་མ་མེད་པ་ནས། སོ་སོའི་གི་ལས་དང་ཉོན་མོངས་པའི་དབང་གིས་ཕར་མི་དེ་ལ་ཡང་གནོད་པ་མང་པོ་ཅིག་བསགས་ཡོད་ཀྱི་རེད། དེ་བསགས་པའི་མཐུ་ལ་བརྟེན་ནས་ཚེ་འདི་ལ་ཡང་ཨ་ནི་མི་དེ་གི་ཚུར་རང་ལ་ཡང་གནོད་པ་མང་པོ་ཅིག་ད་སྐྱེལ་བ་དེ་ལས་འབྲས་ཀྱི་ཆོས་ཉིད་འདྲ་པོ་ཅིག་རེད། གཞན་མ་གཏོགས་དེ་འདྲ་ཅིག་གི་ད་ཕར་སོ་སོས་གནོད་པ་སྐྱེལ་མེད་པ་ཡིན་ན་ད་ལྟ་ཚེ་འདི་ལ་ཡང་ཚུར་གནོད་པ་སྐྱེལ་དགོས་དོན་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་ན་དེ་འདྲའི་གནོད་པ་སྐྱེལ་ཡག་གི་གཞིའམ་རྒྱུ་རྩ་ནས་མེད་པ་ཅིག་ལ་ཡ་ད་གནོད་པ་སྐྱེལ་ཡག་གི་འབྲས་བུ་དེ་འབྱུང་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ངས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ད་གང་ལྟར་ངས་སྔོན་མ་ཁོ་ལ་ཡང་གནོད་པ་མང་པོ་ཞིག་སྐྱེལ་ཡོད་ཀྱི་རེད། དེ་སྐྱེལ་བ་དེ་ལ་བརྟེན་ནས་ཚེ་འདི་ལ་ཡང་ཁོས་ང་ལ་ཡང་ཚུར་གནོད་པ་འདི་འདྲ་ཅིག་སྐྱེལ་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་འདྲའི་གི་གཞན་གྱི་གནོད་པ་སྐྱེལ་བའི་སྐབས་ལ་ཡང་ང་ཚོས་དོ་སྣང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དོ་སྣང་བྱེད་དགོས་ས་གཙོ་བོ་དེ་ད་དུང་ཡང་སོ་སོའི་གི་རང་རྒྱུད་ལ་ཡང་བརྟག་པ་བྱེད་དགོས་ཡ་ཅིག་དང་སོ་སོའི་གི་ཁ་ནང་དུ་བསྐོར་ནས་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་ད་དུང་ཡང་སོ་སོའི་གི་རྒྱུད་ལ་ཡང་སྔར་བསགས་བཞག་པའི་གི་སྐྱེས་གནས་དང་མྱོང་འགྱུར་གྱི་ལས་མང་པོ་ཅིག་ཡོད་རེད། དེ་འདྲའི་གི་ལས་དེ་ཚོའི་གི་ད་སྔ་ཕྱི་མ་གཏོགས་པའི་མངོན་མཐོ་དང་ངེས་ལེགས་ལ་བར་ཆད་བྱེད་ཀྱི་རེད། ག་རེ་རེད་ཟེར་ན་དེ་གི་དེ་ཚང་མ་ལོ། སྒྲིབ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྒྲིབ་པ་ཟེར་ད་མངོན་མཐོ་དང་ངེས་ལེགས་ལ་བར་དུ་གཅོད་བྱེད་འམ་སྒྲིབ་པར་བྱེད་པའི་ཆ་ནས་ད་བཞག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་སྡིག་པ་དང་སྒྲིབ་པ་དེ་གི་དེ་ཕར་དག་པར་བྱེད་ཡ། སྦྱང་བར་བྱེད་ཡ་ལ་ཡང་ང་ཚོས་འབད་རྩོལ་བྱེད་དགོས་རེད། ད་དེ་འདྲ་བའི་གི་སྡིག་པའམ་དེ་འདྲ་བའི་གི་སྒྲིབ་པ་དེ་དག་ཐམས་ཅད་སྦྱང་བར་བྱེད་པའི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་འདུག་ལབ་པ་ཡིན་ན། ཚེ་རབས་སྔ་མ་རྣམས་ལ་ཡང་རང་གིས་གཞན་ལ་ཡང་གནོད་པ་སྐྱེལ་བའི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ད་ལྟ་ག་རེ་བྱུང་བ་རེད་ཟེར་ན། ཁོས་ད་ལྟ་ཚུར་རང་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཁོས་ཚུར་རང་ལ་གནོད་པ་སྐྱེལ་ཡག་གི་རྣམ་སྨིན་དེ་གལ་སྲིད་ཁོ་ལ་མི་ཡོང་ཡག་རྣམ་སྨིན་དེ་མི་འབྱུང་བ་དེ་འདྲའི་གི་ཐབས་ཤེས་ལ་འབད་དགོས་འདུག་མ་གཏོགས་པའི་གི་ ངས་ཕར་ཁོ་ལ་གནོད་པ་སྐྱེལ། ཁོས་ང་ལ་ཚུར་ལ་གནོད་པ་སྐྱེལ། ཡང་དེའི་ལན་དུ་ངས་ཁོ་ལ་ཕར་གནོད་པ་སྐྱེལ། དེ་འདྲས་ཅིག་བསྡད་པ་ཡིན་མིན་ན། ཨ་ནི་དཔེ་ཅིག་ག་རེ་ཞུ་རེད་ཅིག་མཇུག་རྫོགས་ཡ་རྩ་ནས་མེད་པ། ད་སྡུག་བསྔལ་དང་སྡུག་བསྔལ་གྱི་ག་རེ་ཞུ་རེད། ད་ཅིག་འཁོར་ལོ་འདྲ་པོ་དེ་མུ་མཐུད་ནས་འཁོར་བསྡད་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁོས་ང་ལ་ཚུར་གནོད་པ་སྐྱེལ་བ་ཡིན་ན་ཡང་དེ་གནོད་པ་སྐྱེལ་བའི་གི་རྣམ་སྨིན་འབྲས་བུ་ངན་པ་དེ་ཁོ་ལ་མི་འབྱུང་ཡ། དེ་སོ་སོའི་གི་ཐོག་ལ་ཡང་སྨིན་ཡ་འདྲ་པོ་དེ་འདྲ་ཅིག་གི་ཐབས་ཤེས་ཅིག་བྱེད་ཡ་འདུག་ན་བྱེད་དགོས་འདུག་ད་དེ་ལ་ཡ་དེ་འདྲའི་གི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་འདུག་ལབ་ཡིན་ན། ཕ་རོལ་པོ་དེ་གིས་རང་ཉིད་བྱང་ཆུབ་སྒྲུབ་པའི་ལམ་ལ་གནོད་པ་ཇི་ཙམ་སྐྱེལ་བ། ཡང་ན་རང་ཉིད་ཀྱི་བསྟན་པ་དང་འགྲོ་བའི་དོན་དུ་བྱ་བ་སྒྲུབ་པའི་སྐབས་ལ་ཡང་གནོད་པ་ཇི་ཙམ་སྐྱེལ་བ་དེ་ཚོད་ཅིག་གིས་རང་གི་བྱང་ཆུབ་ཀྱི་ཚོགས་འམ། ཡང་ན་ཅིག་སོ་སོའི་གི་དགེ་བའི་ནུས་པ་དེ་གོང་འཕེལ་དུ་འགྲོ་ཡག་ཐབས་ཤེས་བྱ། ད་གང་ལྟར་ཁོས་ཀྱི་གནོད་པ་ག་ཚོད་སྐྱེལ་ན་འདྲ། བར་ཆད་ག་ཚོད་བྱས་ན་དེ་ཚོད་ཅིག་གི་སོ་སོའི་གི་དགེ་བའི་ནུས་པ་དེ་དེ་ཚོད་ཅིག་ཤུགས་ཆེར་བཏང་དགོས། དེ་འདྲས་བྱས་པ་ཡིན་ན་ག་རེ་ཕན་གྱི་འདུག་ལབ་ཡིན་ན། ཕ་རོལ་པོ་དེ་སྤྱིར་བཏང་གི་སོ་སོ་ལ་ཡང་ཚུར་གནོད་པ་སྐྱེལ་བའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་ཅུང་ཟད་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་། རྐྱེན་དེ་ལ་བརྟེན་ནས་ཕ་རོལ་པོ་དེ་བྱང་ཆུབ་མྱུར་དུ་ཐོབ་ཡག་གི་རྒྱུ་ལ་ཡང་འགྲོ་ཡག་གི་རེ་བ་འདུག་ག་རེ་རེད་ལབ་ཡིན་ན། ཁོས་ཀྱི་གནོད་པ་ག་ཚོད་སྐྱེལ་བ་ཡིན་ན་དེ་ཚོད་ཅིག་གིས་ང་ཚོ་བྱང་ཆུབ་ཀྱི་ག་རེ་ཞུ་རེད། ཚོགས་གོང་འཕེལ་དུ་འགྲོ་གི་ཡོད་རེད། གོང་འཕེལ་དུ་གཏོང་གི་ཡོད་རེད། ད་ནང་བཞིན་དགེ་བའི་ནུས་པ་གོང་འཕེལ་དུ་གཏོང་གི་ཡོད་རེད། གང་ལྟར་རྐྱེན་ངན་གཡང་དུ་ལེན་བྱས་ནས། རེད་པ། གནོད་པ་བྱས་པ་དེ་བཟང་པོ་ཡོང་བའི་རྐྱེན་འདྲ་པོ་ཅིག་ལ་ཡ་འགྱུར་བ་བྱས་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོ་ལ་ཡིན་པ་ཡིན་ན་ཡང་གནོད་པ་མི་ཡོང་བ། དོན་དུ་གནོད་པ་མི་ཡོང་བ། གཞན་ཕ་རོལ་པོ་དེ་ལ་ཡང་ཅིག་ཚེ་ཕྱི་མ་ལ་ཡང་དེ་ཙམ་ཞིག་གི་རྣམ་སྨིན་ངན་པ་མི་ཡོང་བ། དེ་འདྲ་ཅིག་གི་ཕན་ཐོགས་ཡོང་གི་འདུག་དེ་ཡོང་བ་དེ་ཡང་སྐྱེས་བུ་དམ་པ་གོང་མ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་འདུག་དེ་བཞིན་དུ་སངས་རྒྱས་ཀྱི་བཀའ་སྡེ་སྣོད་དེ་ཚོའི་ནང་ལོགས་ལ་ག་རེ་གསུངས་འདུག་ལབ་ཡིན་མིན་ན། བྱང་ཆུབ་སེམས་དཔའ་ལ་ཡང་བདུད་ཀྱི་བར་ཆད་བརྩམས་པའི་སྐབས་ལ་ཡང་། བདུད་ཀྱི་བར་ཆད་བྱེད་ཡག་དང་གནོད་པ་སྐྱེལ་ཡག་དེ་གི་དེ་ཚང་མ་ལོ། བྱང་ཆུབ་སེམས་དཔའ་དང་བདུད་གཉིས་ཀ་བསོད་ནམས་ཀྱི་ཚོགས་སྤེལ་བའི་གི་ཆ་རྐྱེན་ལ་ཡང་འགྱུར་འགྲོ་གི་རེད་བྱས་བྱས་དེ་འདྲའི་བཀའ་གནང་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་གི་བྱང་ཆུབ་སེམས་ཀྱི་སྤྱོད་པ་རླབས་པོ་ཆེ་ལ་ཡང་ང་རང་ཚོས་བསླབ་ཅི་ཐུབ་གང་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ང་ད་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་རྣམ་ཐར་ལབ་པའི་ཁྲིད་དེའི་ནང་ལོགས་ལ་དོན་དག་རྡོག་རྡོག་འདི་འདྲ་ཅིག་གསུངས། འོ་ད་དེ་འདྲ་བྱས་བྱས་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ལབ་པའི་ཁྲིད་ནང་ལ་གསུངས་པ་ནང་བཞིན་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་ལག་ལེན་བསྟར་ཡོད་པ་རེད། ད་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཆོས་པ་རྣམ་དག་ཞིག་བྱེད་དགོས་དགོངས་པའི་གི་རྒྱུ་མཚན་གྱིས་ཡིན་ན་ཡང་འདྲ། ཡང་ན་ཁོ་རང་རང་བཞིན་གྱི་གཤིས་ཀ་ལ་ཡང་ཁོ་རང་གི་རང་བཞིན་གྱི་གཤིས་ཀ་ལ་ཡང་དམིགས་བསལ་ང་ཅིག་ཆོས་པ་ཞེ་པོ་ཅིག་རྣམ་པར་དག་པ་ཞེ་པོ་ཅིག་བྱེད་དགོས་དགོངས་པ་རུ་དེ་འདྲ་མེད་པ་ཡིན་ན་ཡང་ཡང་མི་ཁ་ཤས་ལ་ཁོ་རང་བཞིན་གྱི་གཤིས་ཀ་ལ་ཡང་ཡང་ཅིག་ཁྱད་པར་ཅན་དེ་འདྲ་ཡོང་གི་རེད་པ། བྱས་ཙང་ཁོང་གི་རང་བཞིན་གྱི་གཤིས་ཀ་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཅིག་ཁོང་ལ་མི་དགའ་བ་བྱེད་མཁན་དང་། གནོད་པ་བྱེད་མཁན་དང་། ལྷག་པར་དུ་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཡ། ཨ་ནི་ཁོང་གིས་བློས་གཏོང་གནང་གི་མ་རེད། ད་ངས་ཁོ་ལ་སྔོན་མ་ཕར་ཡག་པོ་བྱས་པ་ཡིན། ད་ཁོས་ང་ལ་ཚུར་གནོད་པ་འདི་ག་ཚོད་བསྐྱལ་བ་རེད། དེ་འདྲ་ཡིན་དུས་ས་ནས། མི་འདིའི་བཟོ་འདྲ་པོ་དེ་ཚོ་ད་ག་རེ་ཞུ་བ་ཅིག་མི་གྲལ་ལ་ཅིག་མི་རེད་མི་འདུག་མིའི་གྲལ་ལ་མ་བཞག་པ་བྱས་ཅིག་ད་ཁོ་ཤི་ན་ཡང་ཤི། རེད་པ། ཁོ་ན་ན་ཡང་ན། ང་ལ་ཁྱད་པར་མི་འདུག་བསམ་བསམ་རོ་ཅིག་དེ་འདྲ་ཁོ་བློས་གཏོང་སྲིད་ཀྱི་རེད་པ། སྤྱིར་བཏང་མི་འདྲ་པོ་ཅིག་ཡིན་ན་བློས་བཏང་འགྲོ་གི་རེད་པ། བློས་བཏང་བྱེད་ཀྱི་རེད་པ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཡང་བློས་གཏོང་གནང་གི་མ་རེད། བློས་གཏོང་མ་གནང་བའི་སྟེང་དུ་ད་དུང་ཡང་ཤ་ཚ་སྙིང་རྗེ་སྐྱེ། ད་ནང་བཞིན་ངས་ཁྱོད་ལ་ སྔོན་མ་འདི་འདྲས་བྱས་པ་ཡིན་པ། ཁྱོད་རང་ལ་ཡང་བཀའ་དྲིན་ཆེན་པོ་འདི་འདྲས་བྱས་པ་ཡིན་པ། ད་ལྟ་ཁྱོད་རང་གིས་ང་ལ་ཡང་ཚུལ་འདི་འདྲས་བྱེད་དགོས་དོན་ག་རེ་རེད། རྒྱུ་མཚན་ག་རེ་རེད། བྱས་བྱས་དེ་འདྲས་ཀྱི་ཐོག་ནས་ཅིག་ལག་གཡོག་མི་འབྲང་བ་བྱས་བྱས། ད་གཞན་མ་ད་ང་ཚོ་ལག་གཡོག་ཤེས་ཀྱི་རེད་བ། ངས་ག་ཚོད་ག་ཚོད་དཀའ་ལས་བརྒྱབ་ཡིན། ད་ཁྱོད་ད་རེས་བྱེད་སྟངས་འདི་རེད་པས་ཟེར་བྱས་ཁོ་རྙོག་དྲ་བཤད་ཡ་ཡོད། ཡིན་ན་འདི་རྙོག་དྲ་དེ་མི་བསྐྱོད་རྡོ་རྗེས་རྙོག་དྲ་དེ་བཤད་ཀྱི་མ་རེད། ད་ནང་བཞིན་ང་བདེན་དང་ཁོ་རྫུན་གྱི་འགྲེལ་བཤད་གནང་གི་མ་རེད། ད་ང་བདེན་པ་ཡིན། ཁོ་རྫུན་མ་རེད། ཁོའི་བྱེད་སྟངས་དེ་རྦད་དེ་ནོར་བ་རེད་ཟེར་བྱས་དེ་འདྲས་ཀྱི་ཐོག་ནས་ཅིག་སོ་སོ་དཀར་པོ་ཡོང་ཡ་དང་གཞན་དག་ནག་པོ་བཟོ་ཡ་རེད། ཁོ་ནག་པོ་ཡིན་ན་ཡང་གཞན་དག་དེ་ནག་པོ་ཡིན་ན་ཡང་ཁོ་ནག་པོ་རེད་བྱས་བྱས་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་གནང་གི་མ་རེད། འགྲེལ་བཤད་མ་གནང་པའི་སྟེང་དུ། དྲིན་ལན་ལོག་འཇལ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་རྣམ་སྨིན་སྡུག་པོ་མི་ཡོང་བའི་སྨོན་ལམ་ཚུན་ཆད་ཀྱང་གནང་གི་རེད། ད་ཁོ་རང་ཚོ་ཅིག་ང་ལ་ཚུར་གནོད་པ་བྱས་པ་རེད། གནོད་པ་བྱས་པ་ཡིན་དུས་ཙང་ནས་ད་གནོད་པ་བྱེད་ཡག་གི་ལས་ཀ་དེ་ཁོ་སྡིག་པའི་ལས་ཀ་ཅིག་རེད། དེ་འདྲ་ཡིན་དུས་དེའི་གི་རྣམ་སྨིན་དེ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་རྣམ་སྨིན་སྡུག་བསྔལ་དེ་ཨ་ནི་ཁོ་ལ་མ་མྱོང་བ་བྱས་བྱས་ང་རང་ལ་ཡང་ཅིག་ཡོང་བ་ཤོག་བསམ་པ་དེ་འདྲས་ཀྱི་ད་གང་ལྟར་སྨོན་ལམ་ཚུན་ཆད་ཀྱང་གནང་གི་རེད། ད་དེ་རེད། ད་དེ་ལ་དཔེ་མཚོན་འདྲ་ཞུས་པ་ཡིན་ན། དཔེ་མཚོན་དེ་ལ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡང་ལྷ་རྩེ་ཟེར་ཡག་ཅིག་གི་མི་ཅིག་བྱུང་བ་རེད། ལྷ་རྩེ་ཟེར་ཡག་གི་མི་དེ་ལ་ཡང་དང་པོ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཐུགས་རེ་ཆེན་པོ་རུ་གནང་། རེ་བ་ཆེན་པོ་རུ་བསྐྱོན་བྱས་ད་དེ་ལ་ཡང་གནང་སྦྱིན་གསོལ་རས་ཡིན་ན་ཡང་མང་པོ་ཅིག་གནང་། ད་ག་ནང་བཞིན་ཁོ་ལ་ཡང་ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ཅ་ལག་འབུལ་བ་མང་པོ་ཞེ་པོ་ཅིག་བསྐུར་བྱས། ཨ་ནི་ཁམས་ནས་ཡང་དབུས་ལ་ཡང་ཁོ་བཏང་འདུག་བ། བཏང་དུས་ཙ་ནས་ཁོའི་གི་བཀའ་དྲིན་ལ་བསམ་ཤེས་མེད་པ་བྱས་བྱས་ཁོ་དབུས་ལ་སླེབས་དུས་ཙ་ནས་གདན་ས་མཚུར་ཕུ་ལ་ཡང་སླེབས་པའི་སྐབས་ལ་ཡང་མཚུར་ཕུ་ལ་ཡང་གནོད་པ་ཆེན་པོ་དེ་འདྲ་བསྐྱལ་བ་རེད་ལ། ད་གནོད་པ་ཆེན་པོ་དངོས་སུ་གནོད་པ་ཆེན་པོ་ག་འདྲ་བསྐྱལ་ཡོད་པ་དེ་ངས་ཧ་གོ་མ། ངས་དེ་ལྟར་ཅིག་གསལ་པོ་ཅིག་ཤེས་མ་སོང་། ཡིན་ན་ཡང་གང་ལྟར་ཡང་ཁོང་ནི་ཡང་ད་རེ་བ་ཆེན་པོ་ཞིག་བསྐྱོན་བྱས་རྔན་པ་ཞེ་པོ་ཞིག་གནང་། ད་ག་ནང་བཞིན་གྱི་ད་ཅ་ལག་འབུལ་བ་མང་པོ་ཅིག་བསྐུར་བྱས་དབུས་ལ་ཡང་བཏང་། དབུས་ལ་བཏང་བའི་རྗེས་ལ་ཡང་ཨ་ནི་ཁོས་གི་ཅིག་ག་རེ་ཞུ་ཅིག་གང་བྱུང་མང་བྱུང་རུ་བྱས་བྱས་གདན་ས་མཚུར་ཕུ་ལ་ཡིན་པ་ཡིན་ན་གནོད་པ་ཆེན་པོ་ཞེ་དྲག་བསྐྱལ་བ་རེད། བསྐྱལ་ནས་མཐའ་མ་ཁོ་རང་ཡིན་ན་ཡང་འཆི་སྟངས་སྡུག་ཅག་ཞེ་པོ་ཅིག་བྱུང་བ་རེད། འཆི་སྟངས་འཆི་ལུགས་འདྲ་པོ་དེ་ཤི་སྟངས་ཤི་ལུགས་སྡུག་ཅག་ཞེ་པོ་བྱུང་བ་རེད། ད་ཤི་སྟངས་ཤི་ལུགས་སྡུག་ཅག་དེ་འདྲས་བྱུང་སོང་བྱས་བྱས་མི་བསྐྱོད་རྡོ་རྗེ་གི་སྙན་ལ་ཡ་འདུག་སེ་བྱས་བྱས་སྙན་སེང་ཕུལ་བའི་སྐབས་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་གིས་ད་ཁོ་དཔེ་སྙིང་རྗེ། ད་ཁོ་སྡུག་པོ་རེད། ཁོ་རང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཁོ་རང་ལ་རང་དབང་ཡོད་མ་རེད། ཉོན་མོངས་པའི་གི་ག་རེ་ཞུ་ད་དབང་བསྒྱུར་རུ་བྱས། ལས་དང་ཉོན་མོངས་པའི་གི་ཁོ་པའི་ཁ་ལོ་རུ་གྱུར་ཡོད་པ་ཡིན་དུས་ཙང་ནས་ད་ཁོ་རང་ལ་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་སྙིང་རྗེ་བྱས་བྱས་དེ་འདྲས་ཀྱི་གསུངས་པ་མ་གཏོགས་པའི་གི་ད་འགྲིག་འདུག་ཁོ་ལ་དེ་འདྲས་ཀྱི་དགོས་ཀྱི་ཡོད་བསམ་བསམ་རོགས་པ་དེ་འདྲས་ཀྱི་ཅིག་སྙིང་ཚིམ་འདར་ཡག་དང་དགའ་བ་སྒོམ་ཡག་རོགས་དང་ད་ག་ནང་བཞིན་གྱི་ད་ཅིག་དེ་འདྲས་ཀྱི་ཅིག་ཚིག་རྩུབ་པོ་དེ་འདྲས་རྩ་བ་ཉིད་ནས་གསུངས་མ་སོང་། དེ་མ་གསུངས་པའི་སྟེང་དུ་ད་དུང་ད་ལྟ་མི་དེ་ཤི་བའི་གནས་ཚུལ་དེ་ཚོ་ཡང་སྙན་སེང་ཕུལ་བ་དེ་ལ་བརྟེན་བྱས་ནས་ད་ཅིག་དངོས་གནས་དྲང་གནས་ཀྱི་མི་ཁ་ཤས་པས་ག་རེ་ཞུ་བ་རེད། རྨོངས་པའི་མུན་པ་སེལ་བ་རེད། ད་དངོས་གནས་དྲང་གནས་སོ་སོ་ལ་ཕན་པ་ག་རེ་ཡིན་པ། སོ་སོ་ལ་གནོད་པ་ག་རེ་ཡིན་པ། ད་དེའི་གནད་འགག་འདྲ་པོ་དེ་མ་ཤེས་པ་ཅིག་དེ་འདྲའི་གི་ཅིག་རྨོངས་པའི་མུན་པ་འདྲ་པོ་ཅིག་འཐུམ། འདིའི་སྒང་ད་དུང་ཞེ་སྡང་གི་མེ་འདྲ་པོ་ཅིག་འབར་ཅིག་ད་དེ་འདྲའི་གི་དཔེ་ཅིག་ག་རེ་ཞུ་བ་རེད། ཉོན་མོངས་པའི་གི་བྲན་གཡོག་ཏུ་གྱུར་ནས། དེ་ནས་ད་ལས་ངན་པ་མང་པོ་ཅིག་བསགས་ཏེ་མཐའ་མ་མཐའ་མ་དེ་ལ་ཡ་ད་ཅིག་འཇིག་རྟེན་འདི་དང་ཁ་བྲལ། བྲལ་ནས་ད་ག་ད་ཅིག་ཕྱི་མ་ཅིག་རྣམ་སྨིན་སྡུག་ཅག་མ་གཏོགས་མྱོང་ཡ་མེད་པ་འདྲ་པོ་ཅིག་ཆགས་ཏེ་ཡོད་པ་ཡིན་དུས་ཙང་ད་དེ་གི་དེ་ལ་དཔེ་ཐུགས་ཁྲལ་ཞེ་པོ་ཅིག་བྱས་ནས། ད་ཐུགས་ཁྲལ་དེ་ད་ག་ཅིག་སེམས་ཁྲལ་ཙམ་མ་ཡིན་པར་ཐུགས་ཁྲལ་ཆེན་པོ་ཞེ་པོ་ཅིག་དཔེར་ན་སོ་སོའི་གི་སྙིང་ལ་ཡང་ཁབ་བཙུགས་པ་ཡིན་ན་ཁོ་སྡུག་བསྔལ་ཞེ་པོ་ཅིག་ཡོང་གི་རེད་པ། འོ་དེ་ནང་བཞིན་གྱི་ སྙིང་ལ་ཁབ་བཙུགས་པ་ལྟ་བུའི་གི་ད་ཐུགས་ཁྲལ་ཆེན་པོ་ཞེ་པོ་ཅིག་བྱུང་ཅིག་ཐུགས་ཁྲལ་དེ་ཡང་པས་ཉིན་མཚན་མང་པོ་ཅིག་ལ་ཡ། ཉི་མ་གཅིག་མ་ཡིན་པ། ཉི་མ་གཉིས་མ་ཡིན་ཉིན་མཚན་མང་པོ་ཅིག་ལ་ཡ་ཅིག་པས་བཞུགས་མ་ཐུབ་པ་འདྲ་པོ་ཅིག་དེ་འདྲ་ཚབ་བེ་ཚུབ་བེ་འདྲ་པོ་ཆགས་ཅིག་ད་ཁོ་པས་ས་སོ་ད་ཁོ་ཡག་པོ་ཡོང་གི་མ་རེད་བསམ་བསམ་རོ་ཅིག་དེ་འདྲ་ཅིག་གི་ད་ག་འདྲ་ཅིག་ཐུགས་ཅིག་ཚག་ཚིག་གི་འདྲ་པོ་ཆགས་ཅིག་ད་ཅི་དྲག་གང་དྲག་ད་ཅི་དྲག་ན་གང་དྲག་ན་གསུང་ཡ་རོ་དེ་འདྲས་ཀྱི་གསུང་ཡང་ནས་ཡང་དུ་བྱོན་ཡ་དང་། ད་ག་ནང་བཞིན་གྱི་ད་བླ་མ་དཀོན་མཆོག་ལ་ཡ་པས་གསོལ་འདེབས་གནང་། ད་ག་ནང་བཞིན་གྱི་པས་སྤྱན་ཆབ་ཟིན་གསོལ་འདེབས་གནང་པའི་སྐབས་ལ་ཡ་རེ་ག་རེ་ཞུ་ཡ་ཅིག་སྤྱན་ཆབ་ཟིལ་བ་ལ་སོགས་པ། ད་དེ་གའི་དེ་ཚང་མ་ལོ་ཁོང་གི་ཉེ་གནས་ཁོང་གི་སྐུ་འཁྲིས་ལ་ཡོད་མཁན་ཞབས་ཕྱི་སངས་རྒྱས་དཔལ་གྲུབ་ཁོ་རང་གི་ཕལ་ཆེར་མངོན་སུམ་མིག་གིས་མཐོང་ནས་འོ་ད་བྲིས་བཞག་པ་དེ་འདྲ་ཅིག་ཡིན་ཟེར། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་འདི་གཅིག་པུ་ལ་ཡ་བལྟས་པ་ཡིན་པས་ན་ཡང་འོ་ད་ཅིག་མི་བསྐྱོད་རྡོ་རྗེ་དེ་དངོས་གནས་དྲང་གནས་ཀྱི་བླ་མ་རེད་བྱས་བྱས་ལབ་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ད་དངོས་ཡོད་གནས་ཚུལ་ཐོག་ལ་ཡིན་པས་ན་ཡང་བླ་མའི་མཛད་པ་རུ་ཞིག་བསྟན་འདུག་བསམ་བསམ་རུ་དེ་འདྲ་ཅིག་གི་ང་རང་ཚོར་ཚོར་བ་དེ་འདྲ་ཅིག་ཡོང་གི་འདུག་བ། སྤྱིར་བཏང་བྱས་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐུ་འཚོ་བཞུགས་སྐབས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ཁོང་ཕྱོགས་གཅིག་ནས་ཆོས་ཕྱོགས་ཀྱི་བླ་མའི་མཚན་སྙན་ཡོད་རེད་བ། བླ་མའི་གི་མཚན་སྙན་གྲགས་ཡོད་རེད། དེ་ཡོད་པ་དེ་བཤད་མ་དགོས་པ་བྱས། འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་སྐབས་དེ་དུས་ས་ནས་ཁོང་ལ་ཡང་ཁྲིམས་གཅོད་ཀྱི་དབང་ཆ་ཡོད་དེ་ཆགས་ཡོད་རེད་བ། ཀརྨའི་སྒར་ཆེན། ཀརྨའི་སྒར་ཆེན་གྱི་དབུ་ཁྲིད་དེ་ཀརྨ་པ་རེད་བ། ད་ཀརྨའི་སྒར་ཆེན། སྐབས་དེ་དུས་ཀརྨའི་སྒར་ཆེན་གྱི་ཤུགས་རྐྱེན་དེ་ཆུང་ཆུང་ཅིག་བྱེད་དགོས་པ། ཅིག་བོད་ཡུལ་སྟོད་སྨད་བར་གསུམ་ལ་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཅིག་དང་། ད་གང་ལྟར་བོད་ཡོངས་རྫོགས་ལ་ཡ་ཅིག་གང་ལྟར་ཤུགས་རྐྱེན་སྤྲད་ཐུབ་མཁན་དེ་འདྲ་ཅིག་གི་ཚོགས་པའམ་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་ཀརྨ་པ་ལ་ཡ་ཅིག་དབང་ཆ་ཟེར་ནས་འདྲ་འདུག་གང་ལྟར་ཅིག་ཁྲིམས་གཅོད་ཀྱི་དབང་ཆ་དང་། ཁྲིམས་གཅོད་ཀྱི་ནུས་པ་ཡོད་བསྡད་པ་ཅིག་དེ་འདྲ་ཆགས་རེད། དེ་འདྲ་ཡིན་དུས་སོ་སོའི་གི་ད་མི་དེ་ཚོའི་གི་ཁ་ལ་མ་ཉན་པ་བྱས། སྔར་ཕར་བཀའ་དྲིན་ཆེན་པོ་གནང་ཡོད་པ་ཡིན་ན་ཡང་ད་ལྟ་ཡང་ཏོག་ཙམ་ཅིག་ཁོ་ཚོ་ང་རྒྱལ་ཁེངས་དྲེགས་འདྲ་པོ་ཞིག་ལངས་བྱས་ཞལ་ལ་མ་ཉན་པ་འདྲ་པོ་དང་། ད་ནང་བཞིན་གྱི་སྤྱོད་པ་ལོག་པ་འདྲ་པོ་དེ་འདྲས་བྱས་པ་ཡིན་ན། དངོས་གནས་དྲང་གནས་བྱས་པ་ཡིན་ན་ཀརྨ་པས་ཀྱི་བཀའ་བཏང་ནས་ཁྲིམས་གཅོད་ཅིག་བཏང་བཞག་ན། ད་སྐབས་དེ་དུས་ས་ནས་ལུས་དང་སྲོག་དང་ལོངས་སྤྱོད་ལ་སོགས་པ་ལ་ཆད་པ་ག་རེ་བཏང་བ་ཡིན་ནའི་བཏང་ཆོག་ཡག་གི་ག་རེ་ཟེར་ནུས་པ་ཟེར་ན་འདྲ་འདུག་དེ་སྟོབས་དེ་ཡོད་པ་རེད། མ་གཏོགས་ཡང་ད་ལྟ་ནང་བཞིན་བྱས་ན་ད་ང་ཚོ་ཅིག་ཡོད་རེད་པ། ཁོ་འཇིག་རྟེན་གྱི་ཐོག་ནས་དམིགས་བསལ་ང་ཚོ་ལ་ཡང་སྟོབས་དང་ནུས་པ་ཟེར་གྱི་ཡོད་མ་རེད་པ། བླ་ཆེན་དེ་ཚོ་ལ་ང་ཚོ་སྐྱབས་བཅོལ་བྱེད་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་བླ་ཆེན་ལ་ཡང་འཇིག་རྟེན་གྱི་ཐོག་ནས་ཅིག་ཁྲིམས་གཅོད་བྱེད་ཡག་དང་ད་དེ་འདྲའི་གི་སྟོབས་དང་ནུས་པ་ཟེར་གྱི་ཡོད་མ་རེད་པ། ཡིན་ན་སྐབས་དེ་དུས་ཀྱི་གནས་སྟངས་དེ་ཁག་ཁག་རེད། དེ་ཡང་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། གང་ལྟར་དེ་འདྲས་ཀྱི་ཆད་པ་བཏང་ནས་ཁོ་ཚོ་ལ་ཆད་པ་བཅད་དགོས་ས་དེ་ཚོ་ལ་ཆད་པ་བཅད། གནང་སྦྱིན་གནང་དགོས་ས་དེ་ཚོ་ལ་གནང་སྦྱིན་གནང་ནས་མདོར་ན་ཅིག་ཁྲིམས་དང་སྒྲིག་འཛུགས་ཚ་མདོག་ཁ་པོ་རེད་པ། ཁྲིམས་དང་སྒྲིག་འཛུགས་ཡོད་རེད་ཟེར་ཡག་གི་རྣམ་འགྱུར་སྟོན་ཡག་གི་ཆེད་དུ་ཁོ་རང་བཀའ་བཙན་པོ་གནང་པ་ཡིན་ན་གནང་ཆོག་ཡག་གི་གནས་སྟངས་དེ་ཆ་ཚང་ཡོད་བསྡད་པ་ཞིག་རེད། ད་ག་ནང་བཞིན་གྱི་མ་འོངས་པའི་གི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་བསམ་བློ་བཏང་པ་ཡིན་བྱས་བྱས་གང་ལྟར་སྒྲིག་འཛུགས་དམ་པོ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་བཀའ་བཙན་པོ་འདྲ་པོ་ཅིག་གནང་པ་ཡིན་ན། གཅིག་བྱས་ན་སྐབས་དེ་དུས་ས་ནས་སྙན་གྲགས་ཡོང་སྲིད་པ་རེད། ད་བླ་མ་དེ་དཔེ་མེད་ཅིག་ཡོད་རེད་ད། བླ་མ་ཡིན་པ་ཙམ་ཕལ་ཚེགས་མ་རེད། མི་བྱས་ན་མི་ཆེན། བླ་མ་བྱས་ན་བླ་ཆེན། དཔེ་མེད་རེད་བྱས་བྱས་ཁོ་རང་དེ་འདྲས་ཀྱི་བསྟོད་ར་གཏོང་སྲིད་ཀྱི་རེད་པ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་དེ་འདྲ་གནང་ཡོད། མི་བསྐྱོད་རྡོ་རྗེ་གིས་དྲིན་ལན་ལོག་འཇལ་གྱི་དྲིན་ལན་ལོག་འཇལ་བྱེད་མཁན་གནོད་པ་སྐྱེལ་མཁན་དེ་ཚོ་ལ་ཡ། ད་གལ་སྲིད་ཁོས་དངོས་གནས་དྲང་གནས་ཁོ་རང་གི་འགྱོད་པ་སྐྱེས། སྙིང་ཐག་པ་ནས་འགྱོད་པ་སྐྱེས། ད་དེ་འདྲའི་གི་འགྱོད་བཤགས་བྱེད་ག་མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡོང་ན་ནི། ད་དེ་ལ་ཡང་དངོས་གནས་དྲང་གནས་གཉེན་པོ་སྟོབས་བཞི་ཡི་སྒོ་ནས་རེད་པ། དངོས་གནས་དྲང་གནས་ ཆོས་དང་མཐུན་པའི་གི་འགྱོད་བཤགས་བྱེད་སྟངས་བྱེད་ལུགས་དེ་ཚོ་མ་གསུངས། ད་ཁྱོད་རང་འགྱོད་བཤགས་གྱིས་ཟེར་དེ་འདྲའི་གསུང་ཡག་གི་གོ་སྐབས་བམ་དེ་འདྲའི་གསུང་ཡག་གི་རེ་བ་ཡོད་ན་ནི་གསུང་གི་རེད། མ་གཏོགས་པའི་གི་གཞན་སྒར་པའི་གི་སྒྲིག་དང་འཇིག་རྟེན་གྱི་ཁྲིམས་ལུགས་ཡིན་བྱས་བྱས་དེ་ཚོ་ལ་ཕར་ཁག་བཏགས་ནས་དངོས་དང་བརྒྱུད་པའི་སྒོ་ནས་ཆད་པ་གཅོད་རྒྱུ་ད་ཕར་ཟེར་ཚུར་ཟེར་རེད། རྙོག་དྲ་ཁོ་རང་བཤད་གནང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དངོས་གནས་དྲང་གནས་ཀྱི་སེམས་ཅན་གཞན་གྱི་འཚོ་བ། ཆད་པ་བཅད་པ་ཡིན་ན་ཕ་རོལ་པོ་དེ་ལ་ཁོ་སྡུག་བསྔལ་ཡོང་གི་རེད་བ། ད་ཆེས་མ་དགའ་བ་ཡོང་གི་རེད་བ། བྱས་ཙང་དངོས་གནས་དྲང་གནས་སེམས་ཅན་གཞན་གྱི་འཚོ་བ་དང་བདེ་སྡུག་གཅིག་པུ་ལ་དགོངས་པ་བཞེས། རང་གཞན་སུ་ལ་ཡང་ཡིན་ན་ཡང་སེམས་གཏིང་ནས་ཆགས་སྡང་དང་ཕྱོགས་རིས་གནང་གི་མ་རེད། དེ་འདྲ་ཡིན་དུས། ད་ཁོང་གིས་ཅིག་དངོས་གནས་དྲང་གནས་ཐུགས་སེམས་བཟང་པོ། བླ་མ་ཐུགས་སེམས་བཟང་པོ་ཟེར་ན་འདྲ་འདུག་བླ་མ་ཕྱོགས་རིས་མེད་པ། བླ་མ་ཅིག་སེམས་ཅན་གཞན་གྱི་དོན་དག་ལ་དགོངས་པ་རྐྱང་རྐྱང་བཞེས་བསྡད་མཁན་དེ་འདྲ་ཞིག་ཡིན་པ་ཡིན་དུས། ཆེད་དུ་མངགས་ནས་འབད་རྩོལ་མ་བྱས་པ་ཡིན་ན་རང་བཞིན་གྱིས་སྐུ་བསོད་རྒྱས། སྙན་གྲགས་དེ་ཚོ་རང་བཞིན་གྱིས་ཆེན་པོ་ཆགས་ཡོང་གི་རེད། དེ་ཆེན་པོ་ཆགས་ཡོང་དུས་ཡང་དཀའ་ངལ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ལབ་ཡིན་ན། ཆོས་ལུགས་གཞན་དག་དང་ད་ནང་བཞིན་གྱི་སྡེ་རིགས་གཞན་དག་དེ་ཚོའི་བློ་ལ་མ་ཤོང་ནས། འོ་ད་ཀརྨ་པ་དེ་དངོས་གནས་དྲང་དེང་སང་ཁོ་སྙན་གྲགས་ཆེན་པོ་ཞེ་པོ་ཆགས་ཡོང་འདུག་དེ་མཛད་པ་འཕྲིན་ལས་དེ་ཚོ་ཁྱབ་རྒྱ་ཞེ་པོ་ཆགས་ཡོང་འདུག་ད་དེ་འདྲ་ཡིན་དུས་ཙང་ང་ཚོར་དཔེ་ཉེན་ཁ་ཆགས་ཀྱི་འདུག་བསམ་བསམ་རོགས། ད་དེ་འདྲས་ཀྱི་ཐོག་ནས་ཅིག་ཕྲག་དོག་ཟ། སེམས་ཚིག་ད་དེ་འདྲས་ཀྱི་གང་ལྟར་མ་དགའ་བ་ཆེན་པོ་ཅིག་རང་བཞིན་གྱིས་ཡོང་བསྡད་ཡོད་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་ཆོས་ལུགས་དང་གྲུབ་མཐའ་མི་གཅིག་པ་དེ་ཚོའི་གི་མི་རྒྱུད་དང་བཅས་བླ་སློབ་རྗེས་འབྲང་དང་བཅས་པ་ལ་ཡང་མ་ཉེས་པའི་ཁ་གཡོག་བྱས་ན་ཨེ་དྲག་མ་བྱས་པའི་ཆད་པ་བཅད་ན་ཨེ་དྲག་མ་འོས་པའི་སྐུར་འདེབས་བྱས་ན་ཨེ་དྲག་ཐ་ན་མི་རྒྱུད་རྡོ་རྗེ་ལ་མཇལ་ཁ་ཞུ་ག་འགྲོ་མཁན་དེ་ཚོ་ཡིན་པས་ནས་བཀག་ཅི་ཐུབ་བྱེད། དཔེར་ན་མི་རྒྱུད་རྡོ་རྗེ་ཅིག་ས་ཆ་ཅིག་ལ་ཕེབས་པ་ཡིན་ན། ད་ས་ཆ་དེ་ལ་ཡང་གྲུབ་མཐའ་མི་གཅིག་པའི་གྲུབ་མཐའ་གཞན་དག་གི་ད་ཁོ་རང་ཆོས་བརྒྱུད་སོ་སོའི་གི་ད་ཤུགས་ཆེན་པོར་བྱས་པ་ཡིན་ན། ད་དེ་གི་མི་མང་དེ་གི་དེ་མཇལ་ཁ་མ་བཏང་བྱས། མཇལ་ཁ་ཞུ་ག་འགྲོ་མཁན་དེ་ཚོ་བཀག་ཅི་ཐུབ་བྱས། དཔེར་ན་ངའི་གི་མི་ཚེའི་ནང་ལོགས་ལ་དེ་འདྲ་བྱུང་མྱོང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཚོར་བ་གང་འདྲ་ཡིན་ངས་ཧ་གོ་གི་ཡོད། ད་དེ་ཙམ་དུ་མ་ཟད་པའི་ད་ཀརྨ་པ་ལ་འབུལ་བ་ཕུལ་གར་འགྲོ་གི་ཡོད་ཟེར་མཁན་གྱི་དེ་འདྲས་ཀྱི་འབུལ་བ་ཕུལ་གར་འགྲོ་མཁན། ཐ་ན་གཉོམ་ཆུང་སྤྲང་པོ་ཚུན་ཆད་ཀྱི་སྲོག་བཅད་དགོས་བྱུང་ན་ཡང་སྲོག་བཅད་ནས། འབུལ་བ་ཕུལ་ཡག་ཚུན་ཆད་ནས་ཡང་བཀག་ནས། རེད་བ། དེ་འདྲས་ཀྱི་ཅིག་ག་རེ་ཟེར་གནོད་ཅི་ཐུབ་བྱེད་ཡག་དང་། ད་ག་ནང་བཞིན་ད་མི་རྒྱུད་རྡོ་རྗེ་ཁོང་ཁམས་ལ་ཡང་རྒྱུན་རིང་པོ་བཞུགས་བྱས། ཨ་ནི་ཕལ་ཆེར་དགུང་ལོ་30་གྲངས་ཀྱི་སྐབས་ལ་ཡང་ཨ་ནི་གཞི་ནས་དབུས་གཙང་ལ་ཕེབས་པ་རེད་ཅིག་ཡིན་ས་ཡོད། ད་ལྟ་ཏན་ཏན་ཅིག་ཞུ་ཡག་མི་འདུག་ད་ཕལ་ཆེར་དེ་འདྲ་རེད་ཅིག་ཡིན་ས་ཡོད། དགུང་ལོ་30་གྲངས་བཞེས་པའི་སྐབས་ལ་གཞི་ནས་ཅིག་དབུས་གཙང་ལ་ཡང་ཕེབས་རེད་བ། ད་དེ་དབུས་གཙང་ལ་ཕེབས་པའི་སྐབས་ལ། ད་དབུས་ལྷ་སའི་ཇོ་བོ་ཟེར་དུས་ཙང་ང་ཚོ་བོད་ཀྱི་བོད་མི་མགོ་ནག་བོད་མི་ཐམས་ཅད་ཀྱི་ད་ག་རེ་ཞུ་ཅིག་རྟེན་རྩ་ཆེ་ཤོས་དེ་ལྷ་སའི་ཇོ་བོ་རེད་བ། དེ་ནས་ད་རྩ་ནས་བོད་མི་ཅིག་ཡིན་ནས་བཟུང་སྟེ་ད་ལྷ་སའི་ཇོ་བོ་དེ་མི་ཚེ་ནང་ལོགས་ལ་ལྷ་སའི་ཇོ་བོ་དེ་ཅིག་ཐེངས་གཅིག་མཇལ་རོགས་བྱས་ན་བསམ་བསམ་རོགས་དེ་འདྲས་ཀྱི་རེ་བ་བཅངས་ཏེ་རྐྱང་རྐྱང་ཆགས་བསྡད་ཡོད། ཡིན་ན་ཡང་མི་རྒྱུད་རྡོ་རྗེ་ལྷ་སའི་ཇོ་བོ་ལ་ཡ། མཇལ་ཁ་ཕེབས་དགོས་དགོངས་ན་མཇལ་མ་ཐུབ། ག་རེ་རེད་ཟེར་ན། ཁོང་སྐབས་དེ་དུས་ཙང་ལྷ་སར་ཕེབས་པ་ཡིན་ན་གྲུབ་མཐའ་གཞན་དག་དང་འཁོན་འཛིན་ཡོང་ཡག་གི་དང་རྙོག་དྲ་ཡོང་ཡག་གི་དོགས་པ་ཡོད་པ་ཡིན་དུས་ཙང་ན། སྐབས་དེ་དུས་ཙང་ཁོང་ཕེབས་མ་ཐུབ། ལྷ་སའི་ཇོ་བོ་མཇལ་མ་ཐུབ། དེ་དག་རྡོག་རྡོག་དེ། བོད་མི་ཚང་མས་མཇལ་ཐུབ་པ་དེ་ཁོང་མཇལ་མ་ཐུབ། ད་སྐབས་དེ་དུས་ཙང་ནས་མི་ཐམས་ཅད་ག་རེ་ལབ་བསྡད་ཡོད་རེད་ཟེར་ན། གལ་སྲིད་མི་རྒྱུད་རྡོ་རྗེ་ཁོང་ལྷ་སའི་ཇོ་བོའི་སྐུ་མདུན་ནས་ཅིག་ཕེབས་ནས་སྨོན་ལམ་ཅིག་མཛད་ཐུབ་པ་ཡིན་མིན་ན། ཅིག་བོད་ལ་ཡ་མཐའ་དམག་ཟེར་ལ་ཟེར་མ་རེད་པ། ད་ཅིག་ལུང་པ་གཞན་དག་མི་རིགས་གཞན་དག་གི་ཅིག་དམག་ཡོང་ཡ་དང་། ད་ནང་བཞིན་ནད་མཚོན་མུ་གེ་མི་འབྱུང་ཡ་དང་། རྒྱལ་ཁམས་བདེ་ཞིང་སྐྱིད་པ་ཡོང་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་ཟེར་བ་དེ་འདྲས་ཀྱི་སྐད་ཆ་གླེང་མཁན་མང་པོ་བྱུང་བ་རེད་དེ། དོན་དུ་ད་གང་ལྟར་མི་བསྐྱོད་རྡོ་རྗེ་དེ་སྐབས་དེ་དུས་ས་ནས་ད་ལྷ་སའི་ཇོ་བོ་མཇལ་ག་ཕེབས་མ་ཐུབ་པ་རེད། ཡིན་ན་ཡང་དེ་ལྷ་སའི་ཇོ་བོ་དེ་སྐུ་ཚེ་ཧྲིལ་པོ་ལ་ཇོ་བོ་མཇལ་མ་ཐུབ་པ་ཡིན་དང་། སྐབས་དེ་དུས་དབུས་གཙང་ལ་ཡང་ཕན་གྲོགས་ལ་ཡང་ཇོ་བོ་མཇལ་མ་ཐུབ་པ་ཡིན། དེ་ངས་གསལ་པོ་ཞུ་ཡ་མེད། ད་གང་ལྟར་ཡང་ཇོ་བོ་མཇལ་དགོངས་པའི་དུས་ཚོད་ཅིག་ལ་ད་མཇལ་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་བྱུང་བ་རེད་ཤག་དེ་བཞིན་དུ་དགུང་ལོ་40་ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་དགུང་ལོ་40་ཙམ་ལ་ཕེབས་ཟེར་དུས་ཙང་ད་ཕལ་ཆེར་མི་བསྐྱོད་རྡོ་རྗེ་དེ་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད་པ། ད་ཕངས་པོ་ཞེ་པོ་ཅིག་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད། བྱས་ཙང་དགུང་ལོ་48་ཙམ་ཡིན་ཟེར། གང་ལྟར་དགུང་ལོ་40་ཙམ་ལ་ཕེབས་པའི་སྐབས་ལ་ཡང་། སྐབས་དེ་དུས་ད་བོད་ཀྱི་ཅིག་ད་རྒྱལ་པོ་འདྲ་པོ་དེ། ད་རྒྱལ་པོ་ཟེར་ན་འདྲ་འདུག་ད་བོད་ཀྱི་རྒྱལ་པོ་དེ་དུས་སུ་ཡིན། ད་ལྟ་ཏན་ཏན་ཡོད་མ་རེད་ད། གང་ལྟར་ཡང་སྐབས་དེ་དུས་ས་ནས་ཕག་གྲུའི་སྡེ་སྲིད་ཡོད་རེད་པ། ད་ཕག་གྲུའི་སྡེ་སྲིད་དེ་སྐབས་དེ་དུས་བོད་ཀྱི་རྒྱལ་པོ་མིན་ན་ཡང་ད་དེ་སྔོན་ལ་ད་ཁོ་བོད་ཀྱི་རྒྱལ་པོ་ཆགས་ཏེ། ད་ཕྱིས་སུ་ཁོ་རང་གི་དབང་ཆ་དེ་རིན་སྤུངས་དང་དེ་ཚོ་ལ་ཤོར་སོང་བ། གཞན་མ་གཏོགས་ད་གང་ལྟར་ཕག་གྲུའི་སྡེ་སྲིད་དེ་བོད་ཀྱི་རྒྱལ་པོ་འདྲ་པོ་ཆགས་བསྡད་ཡོད་རེད། འོ་ད་ཁོང་གི་ཟུར་ཕུའི་གདན་ས། ཟུར་ཕུ་ཟེར་ཡག་གི་ས་ཆ་དེ་ལ་ཡ། ཨ་ནི་གདན་ས་རུ་བརྒྱབ་བྱས། དེ་ཀརྨ་པ་ལ་ཡ་ཕུལ་ཡག་གི་ད་དེ་འདྲའི་འཆར་གཞི་བཏིང་བྱས་ནས། ཨ་ནི་ཟུར་ཕུའི་གི་གདན་ས་ཟུར་ཕུའི་གི་དགོན་པ་དེ་ལ་ཡ་ཨ་ནི་ཀརྨ་པ་ཕེབས་རོགས་ཅིག་ཞུས་འདུག་དེ་ཞུ་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ད་ངས་གི་སྡེ་ཁོག་གི་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། ད་དགོན་པའི་འཛིན་སྐྱོང་རྩ་ནས་བྱེད་ཐུབ་ཀྱི་མ་རེད་བྱས་བྱས། ད་དེ་འདྲའི་གི་དཔེ་ནན་ཏན་ཆེན་པོའི་སྒོ་ནས་གསུངས་འདུག་ག་ད་ངས་དེ་འདྲ་རྩ་ནས་ཡོང་མ་རེད་ཟེར། ཞུ་དུས་ཙང་ནས་ད་ཡིན་ན་ཡང་བསྐྱར་ཨུ་ཚུགས་ཆེན་པོ་བྱས་བྱས་ཡིན་གཅིག་མིན་གཅིག་ཕེབས་དགོས་ཡོད་ཞུ་དུས་ཙང་ནས། ད་ཕག་གྲུའི་སྡེ་སྲིད་དེ་སྐབས་དེ་དུས་ཙང་ནས་བོད་ཀྱི་ད་མི་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ད་གང་ལྟར་དཔོན་པོ་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ཡོང་དུས་ཙང་ནས་ཁོང་གིས་རྦད་དེ་མིན་ཞེས་གསུངས་མ་ཤེས་པ་བྱས་བྱས་ཨ་ནི་ཟུར་ཕུའི་དགོན་པ་ལ་ཡང་ཕེབས་པ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་ད་ཅིག་ཟུར་ཕུའི་དགོན་པ་ཅིག་མིག་ཅིག་བསྟན་ན་མ་གཏོགས། ད་ཁྱེད་རང་གཟིགས་པ་ཡིན་ན་དེ་ཟུར་ཕུའི་དགོན་པ་དེ་གྱང་རོ་ཅིག་མ་གཏོགས་ལྷག་མི་འདུག་བ། ཟུར་ཕུ་ཟེར་ཡ་དེ་བོད་ལ་ཡ་བསྐལ་པ་སྔ་མོ། རྗེ་ཙོང་ཁ་པ་དེ་ཚོ་ཕེབས་པའི་སྐབས་ལ་ཡ། གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་ཅིག་བྱུང་རེད། ད་དེ་དབུས་ཀྱི་ལྷ་སའི་ཉེ་འཁོར་ལ་ཡ། ནང་ཆོས་སློབ་གཉེར་བྱེད་ས་རུ་ཕྱིན་པ་འདྲ། ནང་ཆོས་སློབ་གཉེར་བྱེད་ས་དེ་འདྲའི་གི་གདན་ས་ཆེན་པོ་དྲུག་ཟེར་ཡ་བྱུང་རེད། ད་དེའི་ནང་ནས་དགའ་སྐྱོ་ཟོལ་གསུམ་ཟེར་ཡ་ཅིག་བཤད་ཀྱི་འདུག་བ། དགའ་གདོང་དང་སྐྱོར་མོ་ལུང་དང་དེ་ནས་ག་རེ་ཟུར་ཕུ་ཟེར། འོ་ད་དེའི་ནང་དེ་ཟུར་ཕུ་ཟེར་ཡ་དེ་ཕལ་ཆེར་གཅིག་ཡིན། གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་དེ་སྐབས་དེ་དུས་ཙང་ད་སློབ་གཉེར་བྱེད་ས། འོ་ད་དེ་འདྲའི་གི་གདན་ས་ཆེན་པོ་དྲུག་ཡོད་པ་རེད། དེའི་ནང་ནས་གཅིག་ཆགས་བསྡད་ཡོད་ས། ད་དེ་ནས་ཕྱིས་སུ་དེ་ཕག་མོ་གྲུ་པའི་གི་ག་རེ་ཞུ་དགོས་རེད། ད་ཅིག་ཁོ་རང་ཚོའི་གི་ཁོངས་གཏོགས་འདྲ་པོ་ཆགས་མེད་འགྲོ། ད་དེ་ལ་ཡང་ཨ་ནི་དགོན་པ་བརྒྱབ་བྱས་མི་བསྐྱོད་རྡོ་རྗེ་ཕུལ་འདུག་བ། ཨ་ནི་ད་ལྟ་དེ་ས་ཆ་དེ་ལ་ཡང་ཕྱིན་པ་ཡིན་ན་གྱང་རོ་ཞིག་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཅིག་རེད་ཤག་གང་ལྟར་ཡང་དེ་ཟུར་ཕུའི་གདན་ས་དེ་ལ་ཡང་ཕེབས་པའི་སྐབས་ལ་ཡང་། ད་དེའི་གི་གཡས་གཡོན་ལ་ཡང་སྔོན་མ་ནས་ཡོད་བསྡད་པའི་གི་ད་གྲུབ་མཐའ་གཞན་དག་ཡོད་རེད་པ། གྲུབ་མཐའ་གཞན་དག་ཆོས་བརྒྱུད་གཞན་དག་གི་དགེ་འདུན་པ་དེ་ཚོ་ཐུགས་མ་མཉེས་པ་བྱས། ད་དེ་ཀརྨ་པ་དེ་ཚོ་ད་འདིར་ཡོང་ཡ་དེ་དཔེ་ང་ཚོའི་གི་ད་ག་རེ་ཞུ་ཅིག་ས་ཆ་དང་ང་ཚོའི་གི་ག་རེ་ཞུ་ད་ཅིག་དཔེ་དགོན་པ་དེ་ཚོ་འཕྲོག་འགྲོ་ཡ་གི་དེ་འདྲས་ཀྱི་འཆར་གཞི་བཏིང་གི་ཡོད་རེད་ཟེར། ད་དེ་འདྲས་ཀྱི་བསམ་བློ་བཏང་བྱས། ད་ཁོ་ནི་བདུད་ཀྱི་སྤྲུལ་པ་རེད། ཀརྨ་པ་འདི་བདུད་ཀྱི་སྤྲུལ་པ་རེད། ཀརྨ་པ་ལབ་ན་མ་ལབ་ཁོ་བདུད་ཀྱི་སྤྲུལ་པ་རེད། དེ་འདྲས་ཡིན་དུས་ཙང་ནས་ཁོ་ང་ཚོའི་ཕྱོགས་ལ་ཡ་གཏང་རྒྱུ་ཡོད་མ་རེད། བཀག་དགོས་རེད་ལབ་ནས། དེ་ནས་ད་དཔེ་གོ་ཆ་གྱོན། མཚོན་ཆ་ཁྱེར། མཚོན་ཆ་ཁོ་རང་ཁྱེར་ནས་སླེབས་པ་རེད། སླེབས་ནས་ད་གང་ལྟར་རྙོག་དྲ་ཏོག་ཙམ་བྱུང་ཡིན་པ་རེད། ད་དེ་འདྲས་ཀྱི་གནས་སྟངས་བྱུང་ཡོད་རེད། དེ་འདྲས་ཡིན་དུས་ཙང་ནི་ད་དེ་འདྲས་ཀྱི་སྐབས་ལ་ཡང་ང་རང་ཚོ་ཅིག་ཟེར་ཡ་ཅིག་ཡོད་རེད། ད་ནམ་རྒྱུན་དམན་པ་རྣམས། སེམས་ཅན་དམན་པ་རྣམས་རང་ལ་སྡུག་བསྔལ་ཡོང་གི་རེད་བསམ་པའི་སེམས་ཁྲལ་ཡོད་རེད། འཕགས་པའི་གང་ཟག་དེ་ཚོ་ལ་གཞན་སྡུག་བསྔལ་ཡོང་གི་རེད་བསམ་པའི་སེམས་ཁྲལ་ཡོད་རེད་ཅེས་དེ་འདྲས་ཅིག་གི་སྐད་ཆ་བཤད་སྟངས་འདྲ་ཞིག་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་དེ་འདྲས་ཀྱི་ཅིག་གནོད་པ་སྐྱེལ་མཁན་དེ་ཚོ་ལ་ཡ་ཅིག་བརྩེ་བའི་བསམ་པ་མ་དོར་བའི་སྒོ་ནས། ད་ཁོང་ལ་ཡ་དཔེ་མི་སྲིད་པའི་ད་གང་ལྟར་ཀརྨ་པ་ལ་ཡ་དེ་འདྲས་ཀྱི་དཔེ་ཅིག་བྱ་བ་མ་འོས་པ་ཟེར་ན་འདྲ་འདུག་གནོད་པ་དེ་འདྲས་ཅིག་སྐྱེལ་བ་ཡིན་ནའང་འདི་གི་དེ་ལ་ཡ་ཅིག་བརྩེ་བའི་བསམ་པ་མ་དོར་བའི་སྒོ་ནས། ད་ཁོང་རྣམ་པ་དངོས་གནས་དྲང་གནས་ཀྱི་སེམས་ཅན་གཞན་དག་གི་ཅིག་མཆོད་པ་ཕུལ་ས་དེ་འདྲས་ཀྱི་ཅིག་ཡོན་སྦྱོང་བའི་ཞིང་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ན་ད་ཁོ་རང་ཚོས་འདི་འདྲས་ཀྱི་དཔེ་བསམ་བློ་འདི་འདྲས་ཀྱི་ཁུར། བསམ་བློ་འདི་འདྲས་ཀྱི་བཏང་། སྤྱོད་པ་འདི་འདྲས་ཀྱི་བྱེད་ཕོད་ཡག་དེ་ག་འདྲས་ཡིན་ན། དཔེ་མི་སྲིད་པའི་ཅིག་ཐབས་སྐྱོ་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ན་ད་གཅིག་བྱས་ན་ཁོང་རྣམ་པ་ཚོས་ཀྱི་བླ་མ་གོང་མ་རྣམ་པ་ཚོས་ཀྱི་མཛད་སྤྱོད་རྣམ་པར་དག་པ་ག་རེ་ཡིན་པ་དེ་མ་མཐོང་བ་ཡིན་ནམ། ག་རེ་ཡིན་ན། ད་ཡིན་ན་ཡང་དངོས་གནས་དྲང་གནས་ཁོང་རྣམ་པ་ཚོ་ལ་ཁག་ཡོད་མ་རེད། རང་དབང་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལབ་པ་ཡིན་ན་སྙིགས་མའི་དུས་ལ་ཡང་འདྲེ་དང་བདུད་འདི་གི་དེ་ཚང་མ་ལོ་ད་བསྟན་པ་ལ་མི་དགའ་བ། དཀར་ཕྱོགས་ལ་མི་དགའ་བའི་གི་འདྲེ་དང་བདུད་འདི་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་ཤུགས་རྐྱེན་སུ་ཆེ་གི་ཡོད་ན་ཡང་མི་སྟོབས་དང་ནུས་པ་སུ་ཆེ་གི་ཡོད་ན་ཡང་དེའི་གི་རྒྱུད་ལ་ཞུགས་ནས། ད་ལྷ་ཞུགས་པ་སྐད་ཆ་མ་རེད་ད། ཁོ་ཚོས་ཀྱི་ད་མི་སུ་ནུས་པ་ཆེ་གི་འདུག་ལྟ་གི་ཡོད་རེད། མི་སུ་ནུས་པ་ཆེ་གི་འདུག་ལྟ་ཡོད་ན་ད་མི་ནུས་པ་ཆེན་པོ་སུ་ལ་ནུས་པ་ཡོད་པ་དེ་ཁོ་ཚོས་ཧ་གོ་སོང་ན་དེ་ནི་འདྲེ་དང་བདུད་དེ་ཚང་མ་ལོ་ཁོའི་རྩ་ལ་ཡོང་བྱས་ད་ནི་གོ་སྐབས་འཚོལ་རེད། གོ་སྐབས་འཚོལ་ནས་དེ་ནི་ཁོའི་གི་བསམ་སྦྱོར་དེ་ཚོ་མ་རུང་བ་བྱས། བསམ་སྦྱོར་ཅིག་བསམ་བློ་གཏོང་སྟངས་དང་ད་ག་ནང་བཞིན་ལས་ཀ་བྱེད་སྟངས་དེ་ཚོ་སྡུག་ཅག་ཡོང་ཡག་གི་དེ་འདྲས་ཀྱི་ཐབས་ཤེས་ཅིག་དེ་ང་ཚོའི་མིག་གིས་མཐོང་གི་མ་རེད། ཡིན་ན་ཡང་མིག་གིས་མ་མཐོང་ན་ཡང་དོན་དུ་ད་གང་ལྟར་འདྲེ་དང་བདུད་དེ་ཚོ་གི་ཡིན་པ་ཡིན་ན་ཡང་ཁོ་རང་ག་ཚོད་ཅིག་མི་ནུས་པ་སུ་ཆེ་གི་འདུག་ཤུགས་རྐྱེན་སུ་ཆེ་གི་འདུག་དེའི་རྩ་ལ་ཡོང་བྱས་ཁོ་ཚོའི་གོ་སྐབས་འཚོལ་གི་རེད། ཨ་ནི་ད་ག་ནང་བཞིན་མི་གི་ངོས་ནས་བཤད་པ་ཡིན་ན་ཡང་ཁོ་རང་དང་པོ་ནས་ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་པ་རེད་པ། ལས་དང་ཉོན་མོངས་པའི་སྒྲིབ་པ་ཡོད་པ་ཡིན་དུས་ད་གང་ལྟར་ཅིག་མང་པོ་ཅིག་ཚུར་འཛོམས་ནས་དེ་ནས་ལས་ངན་མང་པོ་ཅིག་བསགས་ནས་བསྟན་པ་དང་འགྲོ་བའི་བདེ་སྐྱིད་བརླག་ཡག་གི་ལས་ཀ་མང་པོ་ཅིག་བྱས་ཡོང་གི་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་ཁག་ཡོད་མ་རེད། དེ་འདྲ་བྱས་བྱས་ད་ཁོ་ཚོ་ཁག་མེད་པ་ཅིག་དང་ཨ་ནི་ཁོ་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་ཕྱིན་པ་དེ་ལ་ཡང་དེའི་སྐོར་ལ་ཡང་དགོངས་པ་མང་པོ་ཅིག་བཞེས་ཀྱི་རེད་མ། ད་ཁོ་ཚོས་ང་ལ་དཔེ་མེད་སྡུག་ཅག་བྱས་སོང་བསམ་ས་རེད་པ། དེ་འདྲས་ཀྱི་དགོངས་པ་བཞེས་གནང་མ་རེད། ད་དེ་འདྲ་བའི་གི་སྡིག་པའི་གི་རྒྱུན་འམ། ད་དེ་འདྲས་ཀྱི་འཁྲུག་རྩོད་ཀྱི་རྒྱུན་འདྲ་པོ་དེ་ཟློག་ཡག་ལ་ཡང་ད་སོ་སོས་དངོས་སུ་ཟློག་ཐུབ་ཀྱི་ཡོད་ན་ནི་དངོས་སུ་ཅིག་སོ་སོས་གང་ཐུབ་ཅི་ཐུབ་བྱས་ནས་དེ་ཕར་མེད་པ་བཟོ་ཡག་ཐབས་ཤེས་བྱས། ད་གལ་སྲིད་དེ་ཟློག་ཐུབ་ཀྱི་མེད་པ་ཅིག་དང་སོ་སོས་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན། དེ་ནི་དེ་རྩོད་པ་ཡོང་སའི་གི་ཉེ་འཁོར་ལ་ཡང་མ་ཕེབས་པ་བྱེད་ཅིག་དེ་ནས་བྱོལ་ཡག་གི་ཐབས་ཤེས་བྱས་ནས་ད་གང་ལྟར་ཐབས་མཁས་པོའི་སྒོ་ནས་རྩོད་པ་ལས་ལྡོག་ཡག་གི་ཐབས་ཤེས་མང་པོ་གནང་གི་རེད། བྱས་ཙང་མི་བསྐྱོད་རྡོ་རྗེ་ངས་སྔོན་མ་ཞུས་པ་ཡིན་པ། ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན། བླ་མ་སུ་འདྲ་ཅིག་ཡིན་ན་སོ་སོ་ཅིག་མཛད་འཕྲིན་རྒྱས་ས་སློབ་མ་མང་ས་དེ་ལ་བཞུགས་ཀྱི་རེད་པ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་སོ་སོ་མཛད་འཕྲིན་རྒྱས་ས་སློབ་མ་མང་ས་དེ་ལ་མ་བཞུགས་ཤིང་། སོ་སོ་མཛད་འཕྲིན་ཞེ་དྲག་མི་རྒྱས་ས་སློབ་མ་ཞེ་དྲག་མེད་ས་དེ་ལ་བཞུགས། ག་རེ་ཟེར་ན་དེ་ལ་བཞུགས་པ་ཡིན་ན་དེ་ནི་དེ་ག་རེ་ཞུ་ཡ་ཅིག་དེ་འདྲའི་གི་རྙེད་པ་དང་བཀུར་སྟི་ཟེར་མ་རེད་པས། ད་ཅིག་ད་འབུལ་བ་ཕུལ་དེ་ལ་བརྟེན་ནས་རྙོག་དྲ་གང་ག་དེ་ཨ་ནི་འབུལ་བ་ཡོད་པ་བྱས། རྒྱུ་ནོར་ལོངས་སྤྱོད་ཡོད་པ་ཡིན་དུས་དེ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ཡག་པོ་འདུག་ད་དབེན་པ་ལ་བསྡད་དེ་ནས་ཡག་པོ་འདུག་གསུངས་ཅིག་དེ་འདྲའི་གི་ཐོག་ནས་ད་ཕྱག་ལས་མཛད་བསྡད་པའི་ལོ་རྒྱུས་མང་པོ་ཞིག་ཡོད་རེད་པ། དེ་ནས་ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་དེ་དག་གི་ད་རང་ལ་གནོད་པ་བྱེད་མཁན་དེ་དག་གི་ཅིག་ལས་ངན་པའི་གི་འབྲས་བུ་ཐམས་ཅད་ང་རང་ལ་ཡང་སྨིན་པ་ཤོག་ཅིག་ད་ག་ནང་བཞིན་ང་རང་གི་ལྷག་པའི་བསམ་པ་བཅངས་པའི་འབྲས་བུ་དེ་ཐམས་ཅད་དེ་ནི་གཞན་སེམས་ཅན་དེ་དག་ལ་ཡང་སྨིན་པར་གྱུར་ཅིག་བྱས་བྱས། མདོར་ན་རང་གིས་བསགས་པའི་དགེ་བ་ཐམས་ཅད་ གཞན་སེམས་ཅན་མ་རུངས་པའམ་རང་ལ་གནོད་པ་བྱེད་མཁན་དེའི་ཆེད་དུ་བསྔོ་བ་གནང་གི་ཡོད་གསུངས་པ་རེད། དེ་ནས་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡ། ད་ག་རེ་ཞུ་དགོས་རེད་ཅིག་བྱ་བ་བཟང་པོའམ་དགེ་བའི་བྱ་བ་འདི་ཡག་པོ་བྱུང་འདུག་བསམ་བསམ་རོགས་ཅིག་ཡོད་པའི་ནང་ལོགས་ནས་གཅིག་ག་རེ་རེད་ཟེར་ན། གཞན་སེམས་ཅན་གྱི་ཚུར་གནོད་པ་བྱེད་པའི་སྐབས་ལ་ཡ་དེ་དག་ཐམས་ཅད་ཀྱི་རྣམ་པར་སྨིན་པ་ཐམས་ཅད་རང་ཉིད་ལ་སྨིན་ནས་རང་གི་དགེ་བ་དང་བདེ་བ་ཐམས་ཅད་གཞན་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གནོད་པ་བྱེད་མཁན་དེ་ཚོའི་གི་ཆེད་དུ་བསྔོ་བ་བྱས་པ་ཡིན། དེ་ཁོ་རང་གི་དགོངས་པ་ཡིན་ན། ཅིག་བྱ་བ་བཟང་པོ་འདྲ་པོ་ཅིག་དང་བྱ་བ་ཡག་པོ་འདྲ་པོ་དེ་འདྲ་བྱས་འདུག་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་གསུངས་པ་རེད། འོ་ཡ། ད་དེ་ཡང་ཆུ་ཚོད་ཕྱེད་ཀ་བར་གསེང་བཞག་ཡིན་ད། ད་ད་གིན་གོང་དུ་ཞུས་པ་ལྟར། རྒྱལ་དབང་མི་བསྐྱོད་རྡོ་རྗེ་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡ། ཨ་ནི་བོད་ལ་ཡ་གྲུབ་མཐའ་མི་གཅིག་པ་ཕན་ཚུན་གྱི་ཕྱོགས་རིས་དང་འཁྲུག་རྩོད་ཀྱི་གནས་ཚུལ་མང་པོ་ཅིག་བྱུང་ཡོད་པ་རེད། ད་ག་ནང་བཞིན་ཀམ་ཚང་གི་ཕྱོགས་སུ་གཏོགས་པའི་གི་བླ་མ་དང་དགོན་སྡེ། སྦྱིན་བདག་སོགས་དང་། གྲུབ་མཐའ་གཞན་གྱི་བར་ལ་ཡིན་ན་ཡང་འཁྲུག་པ་ཆེ་ཆུང་སྣ་ཚོགས་ཅིག་བྱུང་ཡོད་པ་ཡིན་པ་རེད། ད་འཁྲུག་པ་དེ་ལྟར་ལངས་དགོས་ཡག་རྒྱུ་མཚན་འམ་རྐྱེན་རྩ་འདྲ་པོ་འདི་ག་རེ་བྱས་བྱས་ང་ཚོས་ཕར་ཞིབ་འཇུག་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་ལོ་རྒྱུས་ཐོག་ལ་ཡ་འདི་རྙོག་དྲ་འབྱུང་ཡག་གི་རྐྱེན་རྩ་ག་འདྲ་ཡིན་པ། རྒྱུ་མཚན་ག་རེ་ཡིན་པ་དེ་གསལ་པོ་ཅིག་བྲིས་ཡོད་མ་རེད། ད་གལ་སྲིད་ཅིག་དུ་བ་ཕྲན་བུ་ཕྲན་བུ་བྲིས་ཡོད་པ་ཡིན་པ་ཡིན་ན་དེ་ཅིག་ཕྱོགས་རེ་ཙམ་མ་གཏོགས་པའི་གི་གནད་དོན་ཆ་ཚང་རྟོགས་ཡག་དེ་ཕལ་ཆེར་ཁག་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཚོད་དཔག་བྱས་པ་ཡིན་པ་ཡིན་ན། སྐབས་དེ་དུས་རྙོག་དྲ་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཅིག་དང་པོ་ཅིག་དོན་དག་ཆུང་ཙག་བསམ་པ་རེད། དོན་དག་ཆུང་ཆུང་འདྲ་པོ་ཅིག་ཡིན་པ་ཅིག་ལ་ཡ། ད་དེ་ལ་ཡ་ཅིག་སྒྲོ་མང་པོ་ཅིག་བཏགས། དེ་ནས་སྐུར་འདེབས་མང་པོ་ཅིག་བྱས་པའི་རྐྱེན་གྱིས་རིམ་པས་བཞིན་དུ་དོན་དག་ཆུང་ཆུང་ཀུན་དོན་དག་ཆེན་པོ་ཆགས་ཅིག་རྙོག་དྲ་ཆུང་ཆུང་འདི་རྙོག་དྲ་ཆེན་པོ་ཆགས་ནས། དེ་འདྲས་བྱས་ནས་ད་ག་འདྲ་རྩོད་པ་དེ་འདྲ་བྱུང་ཡིན་པ་ཡིན། རྩོད་པ་མང་པོ་ཞིག་བྱུང་ཡིན་པ་འདྲ། གང་ལྟར་ང་ཚོས་དེ་རིང་རྙོག་དྲའི་སྐོར་དེ་ཚོ་ཞུ་ཡ་མིན། ཅིག་ཞུས་པ་ཡིན་ན་དགོས་པ་ཞེ་དྲག་མི་འདུག་བསམ་དྲན་འདུག་སྤྱིར་བཏང་ད་ང་རང་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། ཡང་ཁྱེད་རང་ཚོས་དྲན་གྱི་རེད་པ། ད་ཁྱེད་རང་ཚོའི་གི་དགོངས་པ། ཁྱེད་རང་ཚོའི་ཉན་མཁན་ཚོའི་གི་དགོངས་པ་བཞེས་སྟངས་དང་ང་བཤད་མཁན་གྱི་ཡང་བསམ་བློ་གཏོང་སྟངས་དེ་འདྲ་གི་མ་རེད་ད། ངའི་གི་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེའི་རྣམ་ཐར་འདི་བཤད་པའི་སྐབས་ལ་ཡང་། བསམ་བློ་ག་འདྲ་ཞིག་གཏང་གི་ཡོད་རེད་ལབ་པ་ཡིན་ན། ང་རྒྱལ་དབང་ཀརྨ་པའི་གི་མཚན་གྱི་བྱིན་རླབས་ཕོག་པ་ཟེར་ན་འདྲ་འདུག་མཚན་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཡང་ཅིག་ཀརྨ་པའི་གི་ནང་ནས་གཅིག་ཡིན་བསམ་པ་འདྲ་པོ་ཅིག་ཀརྨ་པའི་ག་རེ་ཞུ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་གཅིག་ཡིན་བསམ་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་བསམ་བློ་བཏང་བྱས་ནས་ཞུ་གི་མེད། གང་ལྟར་ང་རང་གི་མི་ཚེའི་ནང་ལོགས་ལ་ཡང་ང་ཅིག་ཀརྨ་པའི་ག་རེ་ཞུ་ཅིག་ཡིན་གྱི་རེད་བསམ་བསམ་དང་ཅིག་ཀརྨ་པ་ག་རེ་ཞུ་ད། ཅིག་ཡིན་གྱི་རེད་བསམ་པ་མ་གོ་དེ་ད་ཅིག་ག་རེ་ཞུ་ཡིན་ལས་ཆེ་སྙམ་པ་འདྲ་པོ་དེ་འདྲའི་གི་ཐེ་ཚོམ་ཙང་ཟ་ཁག་པོ་འདུག་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་ང་རང་གི་བསམ་ཚུལ་ཞུ་གི་ཡོད་རེད་ད། ང་རང་གི་བསམ་ཚུལ་ལ་ཡ་ད་རྒྱལ་དབང་ཀརྨ་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་འདུག་སེ་ང་རང་མཇལ་ཡོང་དུས་ཙང་ནས་ད་མཁྱེན་བརྩེ་ནུས་གསུམ་ལྡན་པའི་གི་བླ་མ། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོའི་སྐྱེ་བོ་ཐ་མལ་པ། དངོས་གནས་དྲང་གནས་ཀྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན། དེ་འདྲའི་ཅིག་གི་གང་ཟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་ལྟ་བུའི་གང་ཟག་ཅིག་སངས་རྒྱས་དངོས་དང་འདྲ་བའི་བླ་མ་དེ་འདྲ་ཡིན་བསམ་བསམ་པ་དེ་འདྲའི་གི་བསམ་བློ་ག་པར་གཏོང་ཕོད། རེད་བ། དེ་འདྲའི་གི་ཐེ་ཚོམ་ཙམ་ཡང་ཟ་ཕོད་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ངས་རྒྱལ་དབང་ཀརྨ་པའི་རྣམ་ཐར་ལོ་རྒྱུས་དེ་ཚོ་མར་བཤད་པའི་སྐབས་ལ་ཡང་སོ་སོ་རྒྱལ་དབང་ཀརྨ་པའི་གི་རྗེས་འཇུག་སློབ་མའི་གི་ཐ་ཤལ་འདྲ་པོ་ཅིག་ཡིན་བསམ་པ་འདྲ་པོ་དེ་འདྲའི་ཅིག་གི་ངོས་ནས་ཞུ་གི་ཡོད་མ་གཏོགས་པའི་ཡང་ཁོ་ལ་ཡང་ཀརྨ་པའི་མིང་ཅིག་ཡོད་པ་ཡིན་ཙང་ཁོས་མར་ཀརྨ་པའི་གི་ལོ་རྒྱུས་བཤད་དུས་ཙང་ད་ཅིག་ཁོ་རང་ཆེན་པོ་ཡོང་ཐབས་དང་ཅིག་ཡོད་རེད་པ། ད་ཁོ་རང་ཆེན་པོ་ཡོང་ཐབས་དང་ཁོ་རང་བཟང་པོ་ཡོང་ཐབས་ལ་ཡང་འགྲེལ་བཤད་རྒྱག་གི་འདུག་བསམ་བསམ་དེ་འདྲའི་དགོངས་པ་བཞེས་པ་ཡིན་ན། ད་ངས་ད་རེས་ཅིག་མར་ཆོས་བཤད་ཡག་གི་དགོས་པ་ཁོ་རང་མ་འགྲུབ། དེ་འདྲའི་དགོངས་པ་བཞེས་ན་འགྲིག་གི་མ་རེད། ད་གང་ལྟར་ང་རང་ཚོ་ཚང་མ་ལོ། རྒྱལ་བ་གོང་མ་རྣམས་ཀྱི་རྗེས་སུ་སློབ་མཁན་ཟེར་ན་འདྲ་འདུག་རྗེས་སུ་འཇུག་མཁན་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱལ་དབང་ཀརྨ་པའི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་བསྡད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ཅིག་ཅི་ནུས་གང་ནུས། སོ་སོའི་ངོས་ནས་ཅི་ནུས་གང་ནུས་ཀྱི་སྒོ་ནས་ཅིག་ཀརྨ་པ་སྐུ་གོང་མ་དེ་ཚོའི་གི་ཅིག་རྣམ་ཐར་ལ་ཡང་སློབ་སྦྱོང་ཞུས། རེད་པ། ཨ་ནི་སློབ་སྦྱོང་ཞུས་ནས་ད་དེའི་ནང་ནས་ག་ཚོད་ཐུབ་ཐུབ་རུ་ཅིག་སོ་སོའི་གི་ཉམས་ལེན་བྱེད་དགོས་བསམ་བསམ་རུ་དེ་འདྲ་ཅིག་གི་ཀུན་སློང་འཁྱེར་བྱས་ང་ཚོས་འཆད་ཉན་བྱེད་དགོས་འདུག་མ་གཏོགས་པའི་ཡང་ཅིག་ག་རེ་ཟེར་ད་གིན་དེ་འདྲའི་བསམ་བློ་བཏང་བ་ཡིན་ན། ལྷག་པར་དུ་ང་རང་གི་ངོས་ནས་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། ཁྱེད་རང་ཚོའི་ངོས་ནས་དེ་འདྲའི་བསམ་བློ་བཏང་བ་ཡིན་ན། ཡང་བསམ་བློ་བཏང་སྟངས་ནོར་བ་ཡིན་ན་ཡག་པོ་ཡོད་ཀྱི་མ་རེད་བསམ་དྲན་འདུག་གང་ལྟར་ཡང་ང་རང་ཅིག་ག་རེ་ཟེར་རེད། སྐལ་པ་བཟང་བ་རུ་ཅིག་ལ་ཡ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ལ་ཡ་ཏོག་ཙམ་ག་རེ་ཟེར་རེད། ཅིག་དཔེ་ཆ་རྣམ་ཐར་གྱི་སྐོར་དཔེ་ཆ་ཡིན་ན་ཡང་ཅིག་ག་ལ་གང་འཚམ་རུ་ཅིག་མཇལ་མྱོང་ཡོད་པ་ཅིག་དང་རྣམ་ཐར་རྒྱུས་ཏོག་ཙམ་ཡོད་མཁན་རུ་ཅིག་དེ་འདྲ་ཅིག་ཡིན་པའི་གི་དེ་འདྲ་ཅིག་གི་ངོས་ནས་བཤད་པ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ལ་ཡང་ད་ཐུན་མོང་མ་ཡིན་ཐུན་མོང་གི་ཁྱད་ཆོས་ཟེར་མ་རེད་པས། ཀརྨ་པ་སྐུ་ཕྲེང་རིམ་བྱོན་ད་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་16་པའི་བར་དུ་བྱོན་བསྡད་པ་དེ་གའི་དེ་ལ་ཡང་ཅིག་ཐུན་མོང་གི་ཁྱད་ཆོས་ཟེར་ན་འདྲ་འདུག་ཁོ་རང་ཚོ་ལ་ཡང་ཅིག་ཁྱད་ཆོས་ད་མང་པོ་ཅིག་ཡོད་པའི་ནང་ད་ཁྱད་ཆོས་གསུམ་ཅིག་ངས་དེ་རིང་ཞུ་འདོད་བྱུང་སོང་། ཁྱད་ཆོས་གསུམ་ནང་ད་ཁྱད་ཆོས་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་དེ་ཅིག་ད་ཆོས་ཕྱོགས་ཀྱི་དབུ་ཁྲིད་འདྲ་པོ་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་དམ་ཆོས་འཆད་སྤེལ་གནང་ཡག་གི་ཐད་ལ་ཡ་ཁོ་རང་འབད་བརྩོན་གནང་བསྡད་མཁན་ཅིག་དང་དེའི་ཐོག་ལ་ཡ་ཤུགས་སྐྱོན་བསྡད་མཁན་ཅིག་ཡིན་པ་ཅིག་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཅིག་དམ་ཆོས་འཆད་སྤེལ་བྱེད་ཡག་ལ་ཡ་ཧ་ཅང་གི་ཐབས་མཁས་པོ་ཡོད་བསྡད་པ་ཅིག་དང་དེའི་ཐོག་ལ་ཡིན་པ་ཡིན་ན། ག་རེ་ཐབས་སྣ་ཚོགས་བསྟན་ནས་དེ་འདྲ་ཅིག་ཡིན་པ་ཅིག་ང་རང་མཐོང་སོང་། དཔེ་ཆ་བཞག་པ་ཡིན་ན། ཀརྨ་པའི་གི་ཐུན་མོང་མ་ཡིན་པའི་མཛད་པ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གནས་གཅིག་ཏུ་མ་བཞུགས་པ་བྱས་བྱས་ནས་སྒར་ཆེན་གྱི་རྣམ་པའི་ཐོག་ནས་ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་དང་། དེ་ད་ག་ནང་བཞིན་རྒྱ་ནག་དང་ཧོར་ལ་སོགས་པའི་ས་ཆ་མང་པོ་ཅིག་ལ་ཡང་ཕེབས་པ་རེད་པ། ས་ཆ་མང་པོ་ཅིག་ལ་ཡང་ཕེབས། ལུང་པ་ཁུག་ཀྱོག་མང་པོ་ཅིག་ལ་ཡང་ཞབས་ཀྱིས་བཅགས་ནས། ཨ་ནི་དད་ལྡན་མང་ཚོགས་ཚོས་ཀྱི་ཅིག་ཞལ་མཇལ་ཡག་ཡོད་པ། གསུང་ཐོས་ཡག་ཡོད་པ་དེ་འདྲས་ཀྱི་གོ་སྐབས་བསྐྲུན་ནས། འབྲེལ་བ་གཏིང་ཟབ་པོ་ཞེ་པོ་ཅིག་བཞག་གནང་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཅིག་ས་ཕྱོགས་ཡུལ་གྲུ་ཁ་ཤས་ལ་ཡང་བཀའ་བརྒྱུད་པའི་གྲྭ་པའམ་བཀའ་བརྒྱུད་པའི་བླ་མ་གཅིག་ཙམ་ཡང་མེད་པ། དགོན་པ་གཅིག་ཙམ་ཡང་མེད་པ་ཡིན་ན་ཡང་། ལུང་པ་དེའི་གི་ཁྱིམ་ཚང་གི་ནང་ལོགས་ལ་ཡང་ཕ་མེས་མ་མེས་ཀྱི་དུས་ནས་ཀུན་མཁྱེན་འདོན་མཁན་དང་ཀརྨ་པའི་གསོལ་འདེབས་འདོན་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ཀརྨ་པ་དེ་སྔོན་མ་ཅིག་ས་ཕྱོགས་དེ་ཚོ་ལ་ཡང་ཕེབས། འོ་དེ་ཚོ་ལ་ཡང་ཅིག་ས་ཕྱོགས་དེ་ལ་ཡོད་པའི་གི་གདུལ་བྱ་དེ་ཚོ་ལ་ཡང་འབྲེལ་བ་བཞག་ནས། དེ་འདྲའི་གི་བག་ཆགས་གཏིང་ཟབ་ཡོད་པ་ཅིག་ལ་བརྟེན་ནས། ཡུལ་ཕྱོགས་དེ་ལ་ད་ལྟ་ཀརྨ་པ་དང་འབྲེལ་ཡོད་ཀྱི་ཅིག་དགོན་སྡེ་དང་བླ་མ་དང་གྲྭ་པ་མེད་པ་ཡིན་ན་ཡང་། རང་བཞིན་གྱི་ཅིག་ཁྱིམ་ཚང་སོ་སོའི་ནང་ལ་རང་བཞིན་གྱི་ཅིག་ག་རེ་ལོ་རྒྱུས་ཐོག་གི་ད་བག་ཆགས་ཟེར་ན་འདྲ་འདུག་ལོ་རྒྱུས་ཐོག་གི་ཤུགས་རྐྱེན་འདྲ་པོ་དེ་ད་དུང་ཡིན་ནའི་མ་བསུབ་པ་བྱས་བྱས་ཡོད་བསྡད་པ་ཅིག་རེད་བསམ་དྲན་འདུག་དེའི་གི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། རྒྱལ་དབང་ཀརྨ་པ་དེ་ཕྱོགས་གཅིག་ནས་ཨ་ནི་བོད་ཀྱི་ཆོས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཆོས་ཀྱི་དབུ་ཁྲིད་ཆགས་པ་ནང་བཞིན་གྱི་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་ཅིག་བོད་ཡུལ་སྟོད་སྨད་བར་གསུམ། ད་ནང་བཞིན་གྱི་ཅིག་རྒྱ་དང་ཧོར་ལ་སོགས་པ་དེ་འདྲའི་ད་ཡུལ་གྲུ་ཐ་དད་པ་མང་པོ་ཅིག་དང་། ད་ལུང་པ་ཁུག་ཀྱོག་མང་པོ་ཅིག་ས་མཚམས་ཀྱི་ཡུལ་གྲུ་མང་པོ་ཅིག་ལ་ཡར་ཕེབས་བྱས། དེ་འདྲའི་གི་ཐོག་ནས་ཅིག་དམ་ཆོས་ཁྱབ་སྤེལ་གནང་ཐོག་ལ་ཡིན་པ་ཡིན་ན་སྐུ་ལས་མང་པོ་ཅིག་བསྐྱོན་ཡོད་པ་ཅིག་དང་། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ལེགས་སྐྱེས་མང་པོ་ཅིག་ཕུལ་ཡོད་རེད་བསམ་དྲན་འདུག་ད་དེ་ནས་ཅིག་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཅིག་ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་པ་ཡིན་ན། སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་ད་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་16་རང་བྱུང་རིག་པའི་རྡོ་རྗེ་བར་དུ་ལ་ཡ། ཀརྨ་པའི་མཚན་བཞེས་མཁན་ཡིན་པ་གཅིག་མཚུངས་རེད། ཡིན་ན་ཡང་ཁོ་རང་ཚོ་ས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 ོ་ལ་ཡ་རང་རང་ལ་ཡ་ཐུགས་ཀྱི་གཤིས་ཀ་མི་འདྲ་བ་འདུག་ཁ་ཤས་ཏོག་ཙམ་ཅིག་ཐུགས་ཞི་བ་ཡིན་པ། ཁ་ཤས་ཐུགས་ཏོག་ཙམ་དྲག་པོ་ཡིན་པ། ད་དེ་འདྲས་ཀྱི་ཐུགས་ཀྱི་གཤིས་ཀ་མི་འདྲ་བ་མང་པོ་ཡོད་རེད། ད་ག་ནང་བཞིན་རང་རང་སོ་སོ་ལ་ཡ་དགའ་ཕྱོགས་ཟེར་ན་འདྲ་འདུག་ཐུགས་མཉེས་པོ་ཡོད་སའི་གི་ཤེས་བྱ་ཟེར་ན་འདྲ་འདུག་ཤེས་བྱ་རིག་གནས་ཡིན་ན་ཡང་མི་འདྲ་བ་ཡོད་རེད། དེའི་གི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཅིག་གླིང་རྙིང་མཁྲེགས་བཟུང་བྱེད་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ སྔོན་གྱི་ལམ་ལུགས་རྙིང་པ་གཅིག་པུ་ལ་ཡ་ཅིག་ག་རེ་ཞུ་ཡ། ཨ་ཕའི་ཕོར་པ་ལ་གཙང་ཞེན་ཟེར་བ་ནང་བཞིན་འདི་འདྲས་ཀྱི་ག་རེ་ཞུ་ཡ། སྔོན་གྱི་ལམ་ལུགས་གཅིག་པུའི་གི་རྗེས་སུ་འཇུག་པ་མ་ཡིན་པ། གང་ལྟར་གསར་གཏོད་གནང་མཁན་ཟེར་ན་འདྲ་འདུག་ཡང་ན་ག་རེ་ཞུ་རེད། དགོངས་པ་གསར་པ་བཞེས་མཁན་དེ་འདྲ་ཆགས་ཡོད། དཔེར་ན་ཆ་བཞག་པ་ཡིན་ན། མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་མི་བསྐྱོད་རྡོ་རྗེ་ལྟ་བུ་འདྲ་པོ་ཅིག་ཡིན་ན། ཁོང་གི་ད་ཐུགས་ཀྱི་གཤིས་ཀ་འདྲ་པོ་དེ་ཕྱག་དཔེ་གཟིགས་ཡག་ལ་ཐུགས་མཉེས་པོ་ཡོད་པ་ཅིག་དང་། ད་ག་ནང་བཞིན་མི་གཞན་དང་མཉམ་དུ་ཅིག་ཆོས་ཀྱི་བགྲོ་གླེང་གནང་ཡག་ལ་ཐུགས་མཉེས་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་རྟེན་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དེ་འདྲ་ལ་ཐུགས་མཉེས་པོ་ཡོད་པ་དེ་འདྲ་རེད་གསུངས་འདུག་བ། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་གིས་ལྗགས་རྩོམ་གནང་བཞག་པའི་གི་དཔེ་ཆ་དེ་ཚོ་ལ་མཇལ་བ་ཡིན་པ་ཡིན་ན། ཡང་ཁོང་གི་གསུང་སྟངས་དེ་དང་མཁས་པ་གཞན་དག་ཚོས་ཀྱི་ཡང་དཔེ་ཆ་ནང་ལོགས་ལ་གསུང་སྟངས་དེ་ཏོག་ཙམ་འདྲ་གི་ཡོད་མ་རེད། གསུང་སྟངས་གསུང་ལུགས་མི་འདྲ་ཡོད་རེད། ཁོ་རང་གི་ཁྱད་ཆོས་ཡོད། དེ་འདྲ་ཡིན་དུས་མཁས་པ་ཁ་ཤས་ཀྱིས། དེང་སང་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ནང་ལོགས་ལ་ཡང་མི་བསྐྱོད་རྡོ་རྗེ་གི་གསུང་སྟངས་མང་པོ་ཅིག་དྲངས་ཡོད་རེད་ཅེས་དེ་འདྲ་གསུངས་འདུག་བྱས་ཙང་ད་ནམ་རྒྱུན་ང་ཚོའི་གི་ཅིག་དགེ་འདུན་ཆོས་འཕེལ་དེ་ཕྱིས་སུ་ང་ཚོའི་བོད་ལ་བྱོན་པའི་མཁས་པའི་ནང་ལོགས་ནས་ཅིག་རྣམ་དཔྱོད་ཡར་ཐོན་ཅན། ད་ག་ནང་བཞིན་གྱི་ད་རྟོགས་སད་པ་ལབ་དགོས་ཡོད་ནའང་འདྲ། ཡང་མིན་ན་གསར་གཏོད་པའི་གསར་གཏོད་ཀྱི་རྣམ་པ་ཡོད་བསྡད་པ་དེ་འདྲ་ཅིག་གི་མཁས་པ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་པ། ད་ཁོང་གིས་མཛད་བཞག་པའི་གི་རྩོམ་ཆོས་སྐད་གྲགས་ཆེ་ཤོས་ཅིག་དེ་ཀླུ་སྒྲུབ་དགོངས་རྒྱན་རེད། ཀླུ་སྒྲུབ་དགོངས་རྒྱན་དེའི་ནང་ལོགས་ལ་ཡང་ཅིག་ཚིག་ཁོ་རང་གི་བཤད་སྟངས་མང་པོ་ཅིག་མི་བསྐྱོད་རྡོ་རྗེ་གི་དྭགས་བརྒྱུད་གྲུ་བཞི་ནང་གི་གསུང་སྟངས་དང་འདྲ་པོ་འདུག་ཅེས་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་ད་དེ་དཔེ་མཚོན་ཅིག་དེ་ད་ག་ནང་བཞིན་གྱི་དཔེ་མཚོན་མངོན་གསལ་དོད་པོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོང་ཡང་རི་མོ་བྲི་ཡག་དང་། ད་ག་ནང་བཞིན་གྱི་སྙན་ངག་རྩོམ་ཡག་དེ་འདྲས་ལ་ཡང་ཞེ་དྲག་གི་ཐུགས་སྤྲོ་བ་ཡོད་བསྡད་མཁན་དེ་འདྲ་ཞིག་རེད་པ། ད་མདོར་ན་ཁོང་སྒྱུ་རྩལ་བའི། ད་དེང་སང་སྐད་ཆ་བཤད་པ་ཡིན་ན་སྒྱུ་རྩལ་གྱི་ཐོག་ལ་ཡིན་པ་ཡིན་ན་ཞེ་དྲག་གི་ཐུགས་མོས་པ་ཡོད་བསྡད་མཁན་དེ་འདྲ་ཅིག་གང་ཟག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་གི་རི་མོ་བྲི་ལུགས་དེ་ཚོ་ཡང་བོད་ཀྱི་སྲོལ་རྒྱུན་གྱི་རི་མོ་བྲི་ལུགས་གཞན་དང་མི་འདྲ་བ། ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཆགས། དེ་འདྲ་ཡིན་དུས། མདོར་ན་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཤེས་བྱ་རྣམ་པ་མང་པོ་ཅིག་ལ་ཡང་ཅིག་ག་རེ་ཞུ། ཆོས་གཅིག་པོ་མ་ཡིན། ད་ཆོས་གཅིག་པོ་མ་ཡིན་པ། ད་ག་ནང་བཞིན་ཅིག་ཡང་ཤེས་བྱ་བྱེ་བྲག་པ་ཅིག་གཅིག་པོ་མ་ཡིན་པ། ཤེས་བྱའི་རྣམ་གྲངས་མང་པོ་ཅིག་ལ་ཡང་ཐུགས་མོས་པ་ཡོད་བསྡད་པ་ཅིག་དང་སྤྲོ་བ་ཡོད་བསྡད་པ། གུ་ཡངས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་གང་ཟག་ཅིག་ཆགས་བསྡད་འདུག་བསམ་དྲན་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་གིས་ཨ་ནི་བོད་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཁྱབ་སྤེལ་བྱས་པ་ཙམ་དུ་མ་ཟད་པའི་བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་དེ་ཚོ་ལ་ཡིན་པའི་ཡང་ལེགས་སྐྱེས་ཅིག་ག་ལ་གང་འཚམ་འབུལ་མཁན་གྱི་ད་དེ་འདྲའི་གང་ཟག་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ཁྱད་ཆོས་གསུམ་པ་དེ། ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་དབང་ཆ་དབང་ཤུགས་ལ་ཐུགས་མཉེས་པོ་མེད་པ་དེ་ཁྱད་ཆོས་ཅིག་རེད་བསམ་དྲན་འདུག་ངས་སྐབས་འདི་ལ་ཞུ་ཡག་གི་དབང་ཆ་དང་དབང་ཤུགས་ཟེར་ཡག་དེ་ག་པར་ཞུ་གི་ཡོད་ལབ་ཡིན་ན། ཆབ་སྲིད་ཀྱི་དབང་ཆ་གཅིག་པུ་མ་ཡིན་པ། དཔེར་ན། གདན་ས་མཚུར་ཕུ་ལྟ་བུའི་གི་དགོན་པ་ཞིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་ལྟ་བུ་ཅིག་ལ་ཡིན་པ་ཡིན་ན་ཐུགས་མོས་པ་གནང་གི་མི་འདུག་བ། ཀརྨ་པ་སྐུ་གོང་མ་ཕལ་ཆེར་དེ། ཆབ་སྲིད་ཀྱི་དབང་ཆ་ད་ཕལ་ཆེར་བཤད་མི་དགོས་པ་བྱས། གདན་ས་མཚུར་ཕུ་ལྟ་བུའི་གི་དགོན་པ་ཞིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་ལ་ཡང་ཐུགས་མོས་པ་ཞེ་དྲག་ཡོད་མ་རེད། ད་ནང་བཞིན་གྱི་ཀརྨ་པའི་མཚན་གནས་དང་རྗེས་འབྲེལ་གྱི་དབང་ཤུགས་ཡོད་རེད། ད་ཀརྨ་པའི་མཚན་དེ་དང་མཉམ་དུ་དེ་དང་རྗེས་སུ་མཐུན་པའི་གི་ཁོ་རང་དབང་ཆ་ཅིག་དང་དེ་དང་རྗེས་སུ་མཐུན་པའི་གི་ཁོ་རང་ཤུགས་རྐྱེན་ཅིག་ཡོང་གི་རེད་པ། དེ་ཚོ་ལ་ཡང་ཐུགས་མཉེས་པོ་མེད་པ་དེ་འདྲ་ཡོང་དེ། དེ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། དཔེར་ན་ཀརྨ་པ་སྐུ་ཕྲེང་བརྒྱད་པ་དང་ཀརྨ་པ་སྐུ་ཕྲེང་དགུ་པ་གཉིས་ཀའི་གི་རྣམ་ཐར་ནང་ལོགས་ལ་ཡང་། ཁོང་ཅིག་སྐབས་ཅིག་ལ་ཡ་རྒྱལ་དབང་ཀརྨ་པའི་ཅིག་མཚན་གནས་དེ་བཞེས་ཀྱི་མིན། སྒར་ཆེན་ལ་སོགས་པ་འཛིན་སྐྱོང་གནང་གི་མིན། གནས་དབེན་པ་ལ་ཡ་ཕེབས་འགྲོ་གི་ཡིན་གསུངས་བྱས། དེ་འདྲས་ཀྱི་ད་ག་ཞུ་བའི་ཅིག་བཀའ་མོལ་ཤུགས་ཆེན་པོ་དེ་འདྲ་བྱུང་འདུག་བ། དེ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་འཁོར་སློབ་མ་ཚང་མས་ཀྱི་ཞུ་བ་ཞེ་པོ་ཅིག་ཕུལ་བྱས། ད་དེ་འདྲས་ཀྱི་ཅིག་མུ་མཐུད་ནས་ཅིག་བཞུགས་ཐུབ་ཙམ་ར་བྱུང་བ་དེ་འདྲས་ཀྱི་ལོ་རྒྱུས་ཡོང་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་དབང་ཆའམ་དབང་ཤུགས་ལ་ཡ་ཐུགས་སྤྲོ་བ་མེད་པ། དེ་ཡང་དབང་ཆ་དབང་ཤུགས་ཟེར་ཡ་དེ་ཡང་ཆབ་སྲིད་ཀྱི་དབང་ཆ་དབང་ཤུགས་ཙམ་མ་ཡིན་པ། དཔེར་ན་དགོན་པ་ཅིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་དབང་ཤུགས་ལ་ཡང་ཐུགས་སྤྲོ་བོ་མེད་པ། དེ་ཙམ་དུ་མ་ཟད་པའི་ཀརྨ་པ་དང་མཚན་གནས་རྗེས་འབྲེལ་གྱི་དབང་ཆའམ་མཚན་གནས་རྗེས་འབྲེལ་གྱི་དབང་ཤུགས་ལ་ཡང་ཨ་ནི་དེ་ཙམ་གྱི་ཐུགས་མཉེས་པོ་མེད་པ། དེ་འདྲ་ཅིག་གསལ་པོ་རེད་བསམ་དྲན་འདུག་ད་ངས་ག་རེ་གསུམ་པ་བཞི་པ་ག་ཚོད་ཆགས་མགོ་ཚོས་མ་སོང་ད། ད་ད་ནང་བཞིན་ཀརྨ་པ་ད་ནང་བཞིན་གྱི་ག་རེ་ཞུ་བའི་སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་འདི་ག་རེ་ཞུ་བའི་ད་རང་བཞིན་གྱི་བཀའ་བརྒྱུད་པའི་བླ་མ་རུ་ཆགས་པ་ཡིན་པ་ཡིན་དུས་ཙང་ནས། བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཁོང་གི་མཛད་འཕྲིན་གྱི་གཙོ་བོ་ཆགས་བསྡད་ཡོད་རེད། ཁོང་གི་ལས་འགན་འདྲ་པོ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཀརྨ་པའི་གི་ཅིག་མཛད་འཕྲིན་འདི་བཀའ་བརྒྱུད་ཀྱི་བརྒྱུད་པ་ཙམ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲས་ཀྱི་ག་རེ་ཞུ་བའི་མཛད་འཕྲིན་ཅིག་གྲུབ་མཐའ་ཕྱོགས་རེ་བ་ཅིག་དང་ད་ནང་བཞིན་གྱི་བརྒྱུད་པ་ཕྱོགས་རེ་བ་ཙམ་མ་ཡིན་པ། ད་ལྟ་དགའ་ལྡན་ཁྲི་པ་14་པ་རིན་ཆེན་འོད་ཟེར་གྱིས་མཛད་བཞག་པའི་བསྟན་རྩིས་གསལ་བའི་སྒྲོན་མེ་ཟེར་ཡག་ཅིག་ཡོད་རེད། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོར་ན་ཀརྨ་པ་རིམ་པར་བྱོན་པ་དེ་རྣམས་ཀྱིས་རྒྱ་ནག་པོ་ཡན་ཆད་བོད་སྤྱི་ཡི་ཡོན་གནས་སུ་གྱུར་པ་ཡིན་ནོ་ཞེས་གསུངས་ཡོད་རེད། ག་རེ་རེད་ཟེར་ན། དེའི་དོན་དག་རྡོག་རྡོག་ག་རེ་ཟེར་ན། ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་རྒྱ་ནག་པོ་ཡན་ཆད་བོད་སྤྱི་ཡི་མཆོད་གནས་ཡིན། བོད་སྤྱི་ཡི་བླ་མ་འདྲ་པོ་ཅིག་ཡིན་བྱས་བྱས། ཨ་ནི་ད་ལྟ་འདི་དགའ་ལྡན་ཁྲི་པ་14་པ་དེ་གིས་དེ་འདྲ་གསུངས་འདུག་བ། ཁོང་གིས་གསུངས་པ་ནང་བཞིན་དོན་ལ་ཡིན་ན་ཡང་ཀརྨ་པ་སྐུ་ཕྲེང་10་པ་ཡན་ཆད་ལ་ཡང་ཁོང་གི་ཅིག་མཛད་འཕྲིན་གྱི་ཁྱབ་རྒྱ་ཡིན་ན་ཡང་རེད། ད་ནང་བཞིན་སྐུ་བསོད་དབང་ཐང་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་སྐབས་དེ་ལ་ཡང་བོད་སྤྱི་པའི་གི་བླ་མ་འདྲ་པོ་ཅིག་ཆགས་བསྡད་ཡོད། དེ་བོད་སྤྱི་པའི་གི་བླ་མ་ཆགས་ཡོད་པ་ནང་བཞིན་གྱི་བོད་སྤྱི་དང་གྲུབ་མཐའ་སྤྱི་ལ་ཕན་པའི་གི་དགོངས་པ་རྒྱ་ཆེན་པོ་བཞེས་པ་མ་གཏོགས་པའི་གི་བཀའ་བརྒྱུད་པ་འདི་ཁོ་ན་ཡང་དག་པ་ཡིན་ཞེས་བྱས། བཀའ་བརྒྱུད་པ་ལ་ཡང་ག་རེ་ཞུ་ཅིག་བདག་པོར་བསྐྱོན། གྲུབ་མཐའ་གཞན་དག་ཡང་དག་པ་མ་ཡིན་བྱས་ཞེས་གྲུབ་མཐའ་གཞན་དག་ལ་ཡང་སྡང་ཟུག་རུ་གནང་དེ་འདྲས་གནང་གི་ཡོད་པ་རེད། ཆོས་ལུགས་དང་གྲུབ་མཐའ་འདྲ་མིན་མང་པོ་ཞིག་ཡོད་དགོས་པ་ལ་རྒྱུ་མཚན་མཐོང་མཁན་ཅིག་དང་། དེ་ཡོད་དགོས་ཡག་ཅིག་ཡིན་པ་ཅིག་གི་ག་རེ་ཞུ་དགོས་རེད། ངོས་འཛིན་གནང་མཁན་ཆགས་བསྡད་ཡོད། ཐ་ན་སྐབས་དེ་དུས་གཡུང་དྲུང་བོན་ཚུན་ཆད་ལ་ཡིན་པ་ཡིན་ན་ཡང་གཟིགས་སྟངས་ཡག་པོ་ཡོད་བསྡད་མཁན་ད་དེ་འདྲ་ཅིག་བླ་མ་ཆགས་བསྡད་ཡོད་རེད། དེ་བཞིན་དུ་ཅིག་གྲུབ་མཐའ་ཕན་ཚུན་བར་དུ་ལ་ཡ་ཕྱོགས་རིས་དང་ཆགས་སྡང་བྱེད་ཡ་ལ་ཡ་མཐའ་གཅིག་ཏུ་དགག་པ་སྐྱོན་མཁན་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ཡང་ཅིག་ངས་ཁ་མཁས་པ་བྱས་ནས་འགྲེལ་བཤད་བརྒྱབ་བཞག་པ་ཙམ་མ་ཡིན་པ། དེ་ལྟར་ཡིན་པའི་རྒྱུ་མཚན་དེ་ཡང་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། གཅིག་ག་རེ་ཡོད་རེད་ལབ་ཡིན་ན། རྗེ་དུས་གསུམ་མཁྱེན་པ་ལ་ཡ་ པ་ཚབ་ལོ་ཙཱ་བའི་གི་ད་སྐབས་པ་ཚབ་ལོ་ཙཱ་ཁོང་རྒྱ་གར་ཕེབས་པ། རྒྱ་གར་ཕེབས་ཡིན་དུས་ཙང་ནས་ཁོང་གིས་རྒྱ་གར་ནས་ཚུར་བསྣམས་ཕེབས་བསྡད་པའི་གི་ཅ་ལག་གཉིས་ཡོད་རེད། ཅ་ལག་གཅིག་དེ་ག་རེ་རེད་ལབ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ནས་མར་རིམ་པས་བཞིན་ནས་མར་བརྒྱུད་ནས་རིམ་པས་བཞིན་དུ་མར་བརྒྱུད་ཡོང་བའི་གི་ད་སྟོན་པའི་གཏད་རབས་དེ་ཚོ་མར་བརྒྱུད་ཡོང་བ་དེ་འདྲ་ཅིག་ཡིན་ས་རེད། ད་སྟོན་པའི་གཏད་རབས་ནས་མར་བརྒྱུད་ཡོང་བའི་གི་སངས་རྒྱས་ཀྱི་དེ་ཞིག་ཡོད་རེད་ག་ས། ད་ང་རང་ཚོའི་བོད་པའི་སྐད་ཆ་བཤད་པ་ཡིན་ན་ཐང་ག་འདྲ་པོ་ཅིག་ད་མདོར་ན་བྲིས་སྐུ་རི་མོ་བྲིས་བཞག་པའི་དེ་འདྲ་གི་ཐང་ག་འདྲ་པོ་ཅིག་ཡོད་རེད། འོ་ད་དེ་སངས་རྒྱས་ནས་མར་བཟུང་སྟེ་ཨ་ནི་ཅིག་སྟོན་པའི་གཏད་རབས་དེ་ཚོ་ནས་མར་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་མར་རིམ་པས་བཞིན་དུ་བརྒྱུད་ཡོང་བ་རེད་བྱས་བྱས། ད་གང་ལྟར་སྐབས་དེ་དུས་རྒྱ་གར་གྱི་ཁོང་རྒྱ་གར་ལ་ཕེབས་དུས་ཙང་ནས་ཁོང་གི་བླ་མ་དེ་ཚོས་དེ་འདྲས་གསུངས་བཞག་པ་དེ་འདྲས་ཅིག་ཡིན་ཟེར། ད་དེ་འདྲས་ཅིག་གི་ཅ་ལག་ཅིག་ཡོད་རེད། ད་ཅ་ལག་རྩ་ཆེན་པོ་ཅིག་ད་གང་མདོར་ན་ཅིག་སྟོན་པའི་གི་བསྟན་པ་གཏད་པའི་སྐབས་ལ་ཡང་མཉམ་དུ་གནང་ཡག་གི་དེ་འདྲའི་གི་ཐང་ག་རྩ་ཆེན་པོ་ཅིག་ཡོད་རེད། དེ་དང་ད་ག་ནང་བཞིན་གྱི་ཅ་ལག་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་ཡང་རྡོ་རྗེ་གདན་ལ་ཡང་ཚོགས་པ་ཚོགས་དུས་ཙང་ནས་བཏང་ཡག་གི་ཚོགས་དུང་ཅིག་ཡོད་རེད། དུང་དཀར་ཅིག་འོ་དེ་གཉིས་པོ་དེ་པ་ཚབ་ལོ་ཙཱ་བའི་གི་ཀརྨ་པ་དུས་གསུམ་མཁྱེན་པ་ལ་ཡང་གནང་ནས། ཨ་ནི་ངས་ཁྱོད་རང་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཁྱོད་རང་ལ་གཏད་པ་ཡིན་ད། སངས་རྒྱས་བཅོམ་འདས་ཀྱི་ཅ་ལག་འདི་ཚོ་སྔོན་མ་སངས་རྒྱས་ཀྱི་སློབ་མ་གཅིག་ནས་གཅིག་ལ་མར་བསྟན་པ་གཏད་པའི་སྐབས་ལ་ཡང་གཏད་བཞག་པའི་ཅ་ལག་རེད། བྱས་ཙང་ཁོ་རང་ཚོས་བསྟན་པ་གཏད་པ་ནང་བཞིན་ངས་ཁྱོད་རང་ལ་ཡང་དེ་རིང་བསྟན་པ་གཏད་པ་ཡིན། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ཁྱོད་རང་ལ་ཡང་ཅིག་སྤྲད་པ་ཡིན་དུས་ཙང་ནས་ཁྱོད་རང་གིས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་འགན་འཁྱེར་དགོས་རེད་ད་བྱས་བྱས། ད་དེ་འདྲས་ཀྱི་བཀའ་གནང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེའི་ཐོག་ནས་ག་རེ་ཞུ་རེད། དུས་གསུམ་མཁྱེན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤྱི་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད་ཁོ་རང་གི་འགན་ཟེར་ནའང་འདྲ་འདུག་དེ་འདྲས་ཀྱི་ད་དམ་ཚིག་འདྲ་པོ་ཅིག་ཁོ་རང་གིས་བཞེས་གནང་ཡོད་རེད། དེ་བཞིན་དུ་ཀརྨ་པ་སྐུ་ཕྲེང་གཉིས་པ་གྲུབ་ཆེན་ཀརྨ་པཀྵི་རེད། ཁོང་གིས་ཀྱང་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོས་ནམ་རྒྱུན་སྐྱོར་བསྡད་ཡག་དེ་རེད། སེམས་དཔའ་རང་བྱུང་རྡོ་རྗེ་ནི། མཁའ་ལ་ཁྲི་གདུགས་ཤར་བ་དང་། ཕྱོགས་རིས་མེད་པའི་བཀྲ་ཤིས་ཤོག་ད་དེ་ག་རེ་གསུངས་ཡོད་རེད་ཟེར་ན། སེམས་དཔའ་རང་བྱུང་རྡོ་རྗེ་ཟེར་ཡག་དེ་ཀརྨ་པཀྵི་ཁོ་རང་གི་མཚན་གྱི་རྣམ་གྲངས་ཅིག་རེད། བྱས་ཙང་ང་ཀརྨ་པཀྵི་དེ་ནམ་མཁའ་ལ་ཡང་ཉི་མ་ཤར་བ་ནང་བཞིན་ཨ་ནི་སེམས་ཅན་སུ་ལ་ཡང་ཕྱོགས་རིས་མེད་པ། གྲུབ་མཐའ་སུ་ལ་ཡང་ཕྱོགས་རིས་མེད་པ་དེ་འདྲས་ཀྱི་ཨ་ནི་ད་ཅིག་ག་ཞུ་བཀྲ་ཤིས་ཡོད། བྱང་ཆུབ་སེམས་ཀྱི་ཕྲིན་ལས་ཀྱི་ཐུགས་རྗེའི་འོད་ཟེར་ཕྱོགས་མེད་འཕྲོ། སྤྱོད་ངན་ལྟ་བ་ཉ་རྒྱས་དང་། འཛམ་གླིང་བདེ་བའི་བཀྲ་ཤིས་ཤོག་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པ་བྱས་བྱས་དེ་འདྲས་ཀྱི་སེམས་ཅན་ཐམས་ཅད་ལ་ཡང་། དཔེར་ན་ནམ་མཁའི་གི་ཟླ་བའི་གི་འོད་སྣང་དེ་སེམས་ཅན་ཐམས་ཅད་ལ་ག་ན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ཕྱོགས་དང་རིས་སུ་མ་ཆད་པ་བྱས་བྱས་ཚང་མ་ལོག་ལ་ཡང་ཟླ་བའི་འོད་སྣང་དེ་འཕྲོ་གི་རེད་མ་གཏོགས། ཡང་ཁ་ཤས་ལ་ཟླ་བ་ལ་ཡང་ངས་མི་ཁ་ཤས་ལ་ཡང་འོད་སྣང་འཕྲོ་བ་བྱེད་ཀྱི་ཡིན། ཁ་ཤས་ལ་འོད་སྣང་འཕྲོ་བ་བྱེད་ཀྱི་མིན་ཟེར་གི་དེ་འདྲས་ཀྱི་བསམ་བློ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཀྱི་ཕྲིན་ལས་དེ་ཡིན་པ་ན་ཡང་ཟླ་བའི་གི་འོད་སྣང་ནང་བཞིན་སེམས་ཅན་ཐམས་ཅད་ལ་ཕྱོགས་མེད་དུ་ཁྱབ་ནས་དེའི་གི་སྟོབས་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་བདེ་བ་ཡོང་ཡ་དེ་འདྲས་ཀྱི་ཐུགས་སྨོན་མཛད་ཡོད་རེད། འཕྲུལ་ཆས་དེ་ཁར་ཉན་མ་ཉན་བྱེད་དོ། ལགས་སོ། དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དང་། ད་ནང་བཞིན་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་དེ་ཚོའི་གི་བཀའ་ཤོག་གི་ནང་ལོགས་ལ་ཡིན་པ་ན་ཡང་། ངེད་རང་གི་བརྒྱུད་པ་འདི། ད་ངེད་ཀྱི་བརྒྱུད་པ་འདི་རྒྱ་གར་རྒྱལ་པོའི་བརྒྱུད་པ་ཡང་མིན། རྒྱ་ནག་རྒྱལ་པོའི་བརྒྱུད་པ་ཡང་མིན། གང་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་ཞེས་ད་དེ་འདྲ་གསུངས་ཡོད། ད་དེ་གི་དོན་དག་དེ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ངེད་ཀྱི་བརྒྱུད་པ་འདི་ཅིག་བརྒྱུད་པ་ཕྱོགས་རེ་བ་ཅིག་ག་རེ་ཞུ་རེད་ད། དྭགས་པོ་བཀའ་བརྒྱུད་བརྒྱུད་པ་ཟེར་ཡ་རེད་བོ། ཡང་ན་ཅིག་སྤྱིར་བཏང་ད་དྭགས་པོ་བཀའ་བརྒྱུད་བརྒྱུད་པ་རེད་དེ། ཡིན་པ་ན་ཡང་ད་དེ་བརྒྱུད་པ་བྱེ་བྲག་པ་ཞིག་གི་ཁོངས་སུ་གཏོགས་པ་རེད་བོ། དེ་འདྲའི་གང་ཡང་མིན། སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་མ་གཏོགས། ད་དེ་ལ་ཡང་ཅིག་མིང་འདྲ་མི་འདྲ་མང་པོ་ཅིག་བཏགས་བྱས་ཨ་ནི་ཕྱོགས་རིས་དང་ཆགས་སྡང་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་མིང་འདྲ་མི་འདྲ་བཏགས་དགོས་ཡ་གང་ཡང་མེད། མདོར་ན་སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་བྱས་བྱས་དེ་འདྲ་གསུངས་བཞག་པ་ཡོད་བསྡད་པ་ཅིག་རེད། ད་ནང་བཞིན་གྱི་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་གསུང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་བོད་འདི་ལ་ཡ་ཨ་ནི་ཆོས་ལུགས་ང་རང་ཚོ་ཆོས་བརྒྱུད་མང་པོ་ཞིག་ཡོད་རེད། ཆོས་བརྒྱུད་མང་པོ་ཞིག་ཡོད་པ་འདི་ག་དེ་ཚང་མ་ལོ་སྤྱིར་ནང་པ་སངས་རྒྱས་པ་ཡིན་པ་གཅིག་པ། སྒོས་སུ་ཅིག་ཐེག་པ་ཆེན་པོ་ཡིན་པ་གཅིག་པ། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་མདོར་ན་དོན་དག་རྡོག་རྡོག་དེ་ལ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་ཉམས་སུ་ལེན་མཁན་ཡིན་པ་གཅིག་པ་རེད། དེ་ལ་མི་མཐུན་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ལྟ་ཅིག་ས་སྐྱ་པ་ཟེར་ན་ཡང་འདྲ། ཇོ་ནང་པ་ཟེར་ན་ཡང་འདྲ། ཞྭ་ལུ་བ་ཟེར་ན་ཡང་འདྲ། བོ་དོང་བ་ཟེར་ན་ཡང་འདྲ། དགའ་ལྡན་པ་ཟེར་ན་ཡང་འདྲ། བཀའ་གདམས་པ་ཟེར་ན་ཡང་འདྲ། ད་ག་ནང་བཞིན་གསང་ཕུ་བ་ཟེར་ན་ཡང་འདྲ། སྒམ་པོ་པ་ཟེར་ན་ཡང་འདྲ། མཚུར་ཕུ་བ་ཟེར་ན་འདྲ། འབྲི་གུང་ཟེར་ན་འདྲ། སྟག་ལུང་ཟེར་ན་འདྲ། ད་ག་ནང་བཞིན་འབྲུག་པ་ཟེར་ན་འདྲ། དེ་ག་དེ་ཚང་མ་ལོ་ཅིག་བརྒྱུད་པ་མི་འདྲ་བ་མང་པོ་ཅིག་དབྱེ་བ་ཕྱེ་བསྡད་ཡོད་རེད། དེ་ཡིན་ན་ད་དེ་ག་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། མིང་མི་འདྲ་བ་ཙམ་རེད་མ་གཏོགས་པའི་གི་དོན་གྱི་ཆོས་ཉམས་ལེན་བྱེད་ཡག་ཆ་ནས་བཤད་པ་ཡིན་ན་ང་ཚོ་ཚང་མ་གཅིག་པ་རེད། ད་མིང་མི་འདྲ་བ་ཡོང་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ཐོག་མར་ཕྱག་བཏབ་པའི་སྐབས་ལ་ཡང་ཅིག་གདན་ས་མི་འདྲ་བ་དང་། ད་ག་ནང་བཞིན་གྱི་ཁོ་ཚོས་ཅིག་ཆོ་ག་ཕྱག་ལེན་མི་འདྲ་བ་ཙམ་ཞིག་དང་། ད་ག་ནང་བཞིན་ཏོག་ཙམ་ཞྭ་མོ་གོན་དུས་ཞྭ་མོ་གོན་སྟངས་མི་འདྲ་བ། དྲིལ་བུ་དཀྲོལ་དུས་དྲིལ་བུ་དཀྲོལ་སྟངས་མི་འདྲ་བ། དེ་ཙམ་ཞིག་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་བྱས་པ་ཡིན་ན། དོན་གྱི་ཉམས་ལེན་གྱི་ཆ་ནས་བཤད་ན་ང་ཚོ་ཚང་མ་གཅིག་པ་རེད། ཕྱི་ཡི་གི་རྣམ་པ་ལ་ཅུང་ཟད་ཅུང་ཟད་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་མི་འདྲ་བ་དེ་གི་ཁྱད་པར་ཆེན་པོ་ཞེ་དྲག་ཡོད་མ་རེད། དེ་མི་འདྲ་བ་ཙམ་ཞིག་གིས་དོན་ལ་ང་རང་ཚོ་ཚང་མ་ལོ་ཅིག་སངས་རྒྱས་ཀྱི་བསྟན་པ་ཡིན་པ་ལ་གཅིག་པ་མ་ཡིན་པ་དེ་འདྲ་ཆགས་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བོད་ཡུལ་གྱི་སངས་རྒྱས་ཀྱི་བསྟན་པ་ཡོད་དོ་ཅོག་ཟེར་ན་འདྲ་འདུག་ཆོས་བརྒྱུད་གྲུབ་མཐའ་ཡོད་དོ་ཅོག་འདི་དག་ཐམས་ཅད་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་མཚུངས། དམ་པའི་ཆོས་ཉམས་སུ་ལེན་མཁན་ཡིན་པ་གཅིག་མཚུངས་ཡིན་དུས་ཙང་ནས་འདི་ཐམས་ཅད་དེ་བསོད་ནམས་གསོག་པའི་ཡུལ། མཆོད་པའི་ཞིང་དུ་གྱུར་པ་གཅིག་པ་རེད་ཟེར། ད་དེ་འདྲའི་བཀའ་གནང་ཡོད་རེད། ད་ག་ནང་བཞིན་གྱི་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གསུང་གཅིག་ལ་ཡ། ང་ཀརྨ་པ་ལ་ཡ་ཅིག་ས་ཕྱོགས་བྱེ་བྲག་པ་ཅིག་དང་། ད་ག་ནང་བཞིན་གྱི་ལུང་པ་བྱེ་བྲག་པ། ད་ག་ནང་བཞིན་གྱི་རྗེས་འཇུག་གདུལ་བྱ་བྱེ་བྲག་པ། བསྟན་པ་བྱེ་བྲག་པ། ཆོས་ལུགས་བྱེ་བྲག་པ་བྱས་བྱས། ད་གང་ལྟར་ཅིག་ཟུར་དུ་ཅིག་ཀརྨ་པའི་ཆོས་ལུགས་ཟེར་ཡག་ར་ཅིག་དང་ཀརྨ་པའི་བསྟན་པ་ཟེར་ཡག་ཟུར་དུ་ང་རང་གི་ངོས་ནས་དེ་འདྲས་ཡོད་བསམ་བསམ་དྲན་གྱི་མེད། སངས་རྒྱས་ཀྱི་བསྟན་པ་ག་རེ་ཡིན་པ་དེ་ང་རང་གི་བསྟན་པ་ཡིན། ཀརྨ་པའི་བསྟན་པ་ཡིན། ང་རང་གི་བསྟན་པ་ཡིན་བསམ་ནས་བདག་པོ་རྒྱག་གི་ཡོད། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་ཅིག་ཡིན་ཕྱིན་ཆད་ཀརྨ་པའི་བསྟན་པ་ལ་ཞུགས་པ་དང་ཁྱད་མེད་བསམ་ནས་དེ་འདྲས་ཀྱི་བསམ་བློ་གཏོང་གི་ཡོད་བྱས་བྱས། གང་ལྟར་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་རྒྱལ་ཁམས་ཐམས་ཅད་ལ་ཡང་མར་དྲིལ་བསྒྲགས་གནང་བཞག་པའི་གི་ཡི་གེ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་འཁོད་ཡོད། དེ་ཙམ་དུ་མ་ཟད་པའི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་བསྟན་པ་ལ་ཡང་ཕྱོགས་རིས་བྱས་པ་ཡིན་ན་འགྲིག་གི་མ་རེད་བྱས་བྱས་རྒྱུ་མཚན་དང་བཅས་ནས་རྒྱས་པོ་ཞེ་པོ་ཅིག་གསུངས་བཞག་པ་ཅིག་ག་པར་ཡོད་རེད་ལབ་པ་ཡིན་ན། ད་ལྟ་ཁྲིད་ཐུང་བརྒྱ་རྩའི་ནང་ལོགས་ལ་ཡང་སྐུ་རབ་ཀྱི་སྡེ་པ་ཁུ་དབོན་ལ་བསྩལ་བའི་ཁྲིད་ཟེར་ཡག་འདུག་ག་འོ་དེའི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་བྲིས་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་རྣམ་པ་ལྷན་རྒྱས་ཚོ་གོ་སྐབས་བྱུང་བ་ཡིན་ན་དེ་ཚོའི་ནང་ལ་ཅིག་གཟིགས་གནང་དང་། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་གིས་གང་ལྟར་རྒྱུ་མཚན་མང་པོ་ཅིག་དྲངས། ཐུགས་བསམ་མང་པོ་ཅིག་བཞེས་ནས་ཨ་ནི་ག་ཞོ་བསྟན་པ་ལ་ཡང་ཕྱོགས་རིས་བྱས་ན་འགྲིག་གི་མ་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ཅིག་ཚང་མས་ཀྱིས་གཟིགས་ཐུབ་ན་ཡག་པོ་འདུག་ད་ཡིན་ནའི་དེ་རིང་འདི་ཞུ་མི་དགོས་བྱས། ད་ངས་དོན་དག་རྡོག་རྡོག་རེ་ཅིག་ཞུ་གི་ཡིན། དོན་དག་རྡོག་རྡོག་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཚོ་ནམ་རྒྱུན་སོ་སོའི་གི་སོ་སོ་ནམ་རྒྱུན་སོ་སོ་ང་རང་ཚང་མ་ལོ་ད་ཅིག་ཆོས་བརྒྱུད་བྱེ་བྲག་པ་ཅིག་གི་དགོན་པ་ནང་ལ་བསྡད་དེ་ཡོད་རེད་པ། ད་ག་ནང་བཞིན་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཁོར་ཡུག་ཅིག་གི་ནང་ལོགས་ལ་བསྡད་དེ་ཡོད་རེད་པ། དེ་བསྡད་པའི་ཤུགས་རྐྱེན་ཟེར་ན་འདྲ་འདུག་དེ་ལ་བསྡད་པའི་གི་བག་ཆགས་དེ་གིས་ང་ཚོའི་གི་མིག་དང་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡང་སོ་སོའི་གི་དགོན་པ་དེ་དང་སོ་སོའི་གི་བླ་བྲང་ཙམ་མ་གཏོགས་པའི་གཞན་དག་དེ་ཚོ་ཞེ་དྲག་མཐོང་གི་མི་འདུག་ གལ་སྲིད་བསྟན་པ་དར་རྒྱས་ཡོང་ཡག་གི་སྐད་ཆ་བཤད་པའི་དབང་དུ་བཏང་པ་ཡིན་ན་ཡང་གཙོ་བོ་དེ་སོ་སོའི་གི་དགོན་པ་དེ་དང་སོ་སོའི་གི་བླ་བྲང་དང་སོ་སོའི་གི་བླ་མ་དེ་གི་མཛད་འཕྲིན་རྒྱས་ཐབས་དེ་འདྲའི་ཙམ་ཞིག་ལ་གོ་བ་ལེན་པ་མ་གཏོགས་པའི་དེ་ལས་ལྷག་པ་ཅིག་གི་བསམ་བློ་བཏང་ཐུབ་ཀྱི་ཡོད། ད་ག་ནང་བཞིན་གྱི་ད་སོ་སོའི་ཁོར་ཡུག་འདི་ནང་ལ་བསྡད་བསྡད་དུས་ས་ནས་ད་སོ་སོའི་དགོན་པ་དེ་དང་སོ་སོའི་བླ་བྲང་འདི་ཇི་སྲིད་ཀྱི་བར་དུ་རྟག་བརྟན་འགྱུར་མེད་ཅིག་གི་ངང་གནས་འགྲོ་གི་རེད་བསམ་བསམ་རོགས་ཅིག་གི་དེ་འདྲའི་གི་བསམ་བློ་མ་གཏོགས་པའི་གི་ད་འདི་འགྱུར་བ་ཅིག་འགྲོ་གི་རེད། འདི་ཅིག་ག་རེ་ཞུ་འགྱུར་བ་ཅིག་ཕྱིན་པ་ཡིན་ན་ང་ཚོ་གང་བྱེད་དགོས་ཡིན་ན་བསམ་བསམ་རོགས་དེ་འདྲའི་གི་བསམ་བློ་ཞིག་ད་བཏང་གི་ཡོད། དེ་འདྲ་ཡིན་དུས་ང་ཚོས་ངེས་པར་དུ་ནམ་རྒྱུན་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་ཅིག་དང་བསམ་བློ་ཞིབ་ཕྲ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་མཁས་པའི་ལེགས་བཤད་ཅིག་ལ་ག་རེ་ཡོད་རེད་ཟེར་ན། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་གསུངས་ཡོད་རེད། མི་གཞན་དག་ལ་ལྟ་ཡག་གི་མིག་དེ་ང་རང་ཚོ་ལ་ཡོད་རེད་དེ། ཡིན་ན་ཡང་དེའི་མིག་དེ་གིས་སོ་སོ་མཐོང་གི་མ་རེད་པ། སོ་སོ་མཐོང་དགོས་བསམ་ན་ག་རེ་བྱེད་དགོས་རེད་ཟེར་ན། མེ་ལོང་ཞིག་འཁྱེར་ཡོང་ནས་དེ་ལ་བལྟས་པ་ཡིན་ན་གཞི་ནས་སོ་སོ་ག་རེ་ཡིན་པ་དེ་མཐོང་གི་རེད་པ། འོ་དེ་ནང་བཞིན་བྱས་ནས་དངོས་ཡོད་ཀྱི་གནས་ཚུལ་ག་འདྲ་ཡིན་པ་དེ་མཐོང་འདོད་ཡོད་པ་ཡིན་ན། ད་མཐོང་འདོད་མེད་ན་གནས་ཚུལ་ཁག་ཁག་རེད་པ། མཐོང་འདོད་ཡོད་པ་ཡིན་ན། ག་འདྲས་བྱས་ཀྱི་བལྟ་དགོས་རེད་ལབ་ཡིན་ན། སོ་སོ་དགོན་པ་དེའི་གི་ནང་གི་མི་འདྲ་བོ་ཅིག་དགོན་པ་དེའི་གི་མི་ཡིན་བསམ་བསམ། བླ་བྲང་དེའི་གི་མི་ཡིན་བསམ་བསམ། དེ་འདྲ་ཅིག་གི་ཐོག་ནས་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་མཐོང་གི་མ་རེད། ག་འདྲས་བྱས་ནས་བལྟ་དགོས་རེད་ལབ་ཡིན་ན། སོ་སོ་ཕྱི་ལོགས་ཀྱི་མི་ཅིག་ཡིན་བསམ་བསམ་རུང་དེ་འདྲ་ཅིག་ལ་ཆ་བཞག་ནས་དེ་ནས་སོ་སོ་ལ་ཚུར་མིག་ཅིག་བལྟས་པ་ཡིན་ན། དེ་ནས་སོ་སོའི་གི་རྒྱུད་པ་དང་སོ་སོའི་གི་དགོན་པ་དང་སོ་སོའི་གི་བླ་བྲང་དེ་ཚོའི་གནས་སྟངས་ནི་ག་འདྲའི་ཅིག་ཆགས་བསྡད་འདུག་ག་ལ་གང་འཚམ་གསལ་པོ་ཅིག་མཐོང་ཐུབ་ཀྱི་རེད་བསམ་གི་འདུག་དེ་ཡང་ང་ཚོའི་གི་མིག་རྒྱང་དེ་མིག་གི་ལྟ་སའི་གི་རྒྱ་ཁྱོན་དེ་རྒྱ་ཆེ་རུ་བཏང་དགོས། སོ་སོའི་གི་ད་ལྟ་མིག་གི་འདི་ག་ཙམ་ཅིག་མ་གཏོགས་མཐོང་གི་མེད་པ་ཡིན་ན། དཔེར་ན་འདོམ་པ་གང་མ་གཏོགས་མཐོང་གི་མེད་པ་ཡིན་ན། དེ་ལས་ཕར་རྒྱ་ཆེ་རུ་བཏང་ནས་ཀི་ལོ་མི་ཊར་ཁ་ཤས་ཤིག་མཐོང་བ་བྱེད་དགོས། དེ་འདྲའི་དེ་འདྲའི་བྱས་ནས་ག་ལེ་ག་ལེ་མིག་རྒྱང་དེ་རྒྱ་ཆེ་རུ་བཏང་ནས་འཛམ་བུ་གླིང་ཆ་ཚང་གི་གནས་སྟངས་དེ་མཐོང་བ་ཅིག་བྱེད་དགོས། དེ་འདྲའི་མ་བྱས་པ་ཡིན་ན། འགྲིག་ཡ་ཡོད་མ། དེང་སང་འཛམ་བུ་གླིང་དུས་རབས་21་པ་སླེབས་ཚར། སྔོན་མ་ནང་བཞིན་བྱས་ནས་དེ་ནི་མགོ་འཐོམས་ནས་བསྡད་ན་འགྲིག་ཡ་ཡོད། ད་ལྟ་ང་ཚོའི་འཛམ་བུ་གླིང་ལ་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་འདིའི་ཐོག་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད། ཆོས་ལུགས་དེའི་ནང་ལོགས་ལ་ཆོས་ལུགས་ཡང་དག་པ་ཡང་མང་པོ་ཡོད། ད་ཆོས་ལུགས་རྫུན་མ་ད་གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་ཡང་མང་པོ་ཡོད། དེ་ནས་འཛམ་གླིང་གི་ཆོས་ལུགས་ཆེ་ཤོས་ཀྱི་གྲས་དཔེར་ན་ཁ་ཆེ་དང་ཡེ་ཤུ་ལ་སོགས་པའི་དེ་འདྲ་གི་ཆོས་ལུགས་ཆེ་ཤོས་ཀྱི་གྲས་རེད་བ། དེ་ཚོའི་གི་ད་རྒྱལ་ཁབ་ང་ཡིན་ཟེར་མཁན། ང་ཁ་ཆེའི་རྒྱལ་ཁབ་ཡིན་ཟེར་མཁན། ད་ང་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་མཁན་ཡིན་ཟེར་མཁན་དེ་འདྲ་གི་རྒྱལ་ཁབ་མང་པོ་ཡོད་རེད། ཡིན་ན་ཡང་ནང་པའི་ཆོས་ལུགས་ཀྱི་རྒྱལ་ཁབ། ང་ནང་པའི་རྒྱལ་ཁབ་ཡིན་ཟེར་མཁན་ཕལ་ཆེར་མཛུབ་མོ་ལྔའི་གྲངས་ཀ་བརྒྱབ་ཐུབ་ཡ་འདྲ་ཅིག་རེད་ད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་འཛམ་བུ་གླིང་གི་ཆོས་ལུགས་ཆེ་ཤོས་ཀྱི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་གི་ཁྱབ་རྒྱ་ཆེ་ཆུང་དེ་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་གཞན་དག་དང་བསྡུར་བ་ཡིན་པ་ཡིན་ན། ཧེ་བག་ཆེན་པོ་ཞིག་དང་། དེ་གི་བར་དུ་དེ་ག་ཁྱད་པར་ཆེན་པོ་ཞིག་དང་། གནའ་སྔ་མོ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་ཡང་ཅིག་ནང་པའི་རྒྱལ་ཁབ་ཟེར་ན་འདྲ་འདུག་ནང་པ་ལ་ཡང་དད་པ་ཡོད་མཁན་གྱི་ཡུལ་གྲུ་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཡུལ་གྲུ་མང་པོ་ཅིག་ཡོད་རེད། ད་ལྟ་ལས་མང་ང་མང་པོ་ཅིག་ཡོད་རེད་དེ། ཡིན་ན་ད་ལྟ་ཅིག་སངས་རྒྱས་ལ་དད་པ་ག་རེ་ཟེར། ནང་པའི་ཆོས་ལ་དད་པ་ཡོད་མཁན་གྱི་ད་རྒྱལ་ཁབ་ཟེར་ན་འདྲ་འདུག་ཡུལ་གྲུ་མང་པོ་ཅིག་ནང་པའི་ཆོས་ལ་དད་པ་མེད་མཁན་ཆགས། དེ་གཅིག་པུ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་བསྟན་པ་ལ་ཡང་ཉམས་ཉེས་བྱུང་བསྡད་པ་ཅིག་ཡིན་པ་ཅིག་མཚོན་གྱི་རེད་བསམ་དྲན། ད་དེ་འདྲའི་གི་བསྟན་པ་ལ་ཉམས་ཉེས་འགྲོ་དགོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན་ཕྱི་ཡི་རྐྱེན་རེད། ཕྱི་ཡི་རྐྱེན་དེ་ལ་ད་སྣ་ཚོགས་ཅིག་ཡོད་རེད། ད་དཔེར་ན་དཔེ་མཚོན་རེ་བཞག་པ་ཡིན་ན་ཆོས་ལུགས་གཞན་པ་ཚོས་ཀྱི་ད་ཞི་བ་དང་དྲག་པོ་ལ་སོགས་པའི་གི་ཐབས་སྣ་ཚོགས་ཀྱི་སྒོ་ནས་འཛམ་བུ་གླིང་ག་ས་ག་ལ་ཡང་ཆོས་ལུགས་སྤེལ་གྱི་ཡོད་རེད། ཆོས་ལུགས་སྤེལ་ཡག་དོན་དག་ལ་ཡང་ཤུགས་ཞེ་པོ་རྒྱག་གི་ཡོད་རེད། དེ་ནས་ད་ཁོ་ཚོས་ཆོས་ལུགས་སྤེལ་ཡོང་དུས་དེའི་ནང་ལོགས་ལ་ཡང་ ཅིག་སྔར་ནང་པའི་གི་ཡུལ་གྲུ་ཡིན་དེ་ག་ནང་པའི་གི་མི་ཡིན་དེ་ག་དེ་ཚོ་མང་པོ་ཅིག་ཆོས་ལུགས་གཞན་དག་ལ་འགྱུར་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ཕྱི་ཡི་རྐྱེན་རེད། ད་དེ་ནས་རྒྱུ་མཚན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ནང་གི་རྐྱེན། ནང་གི་རྐྱེན་དེ་ག་རེ་རེད་ཟེར་ན་ནང་པ་རང་ཉིད་ཀྱི་ནང་ཁུལ་གྱི་གནད་དོན་དང་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་རེད། དེའི་ནང་ནས་གནད་དོན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ནང་པ་ཚོ་ལ་མཐུན་སྒྲིལ་ཞེ་དྲག་མེད་པའི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་མ་འགྲིག་པ་ཡོད་མ་རེད། ང་ཚོ་ཅིག་བསམ་བློ་བཏང་དང་། ང་ཚོ་ནང་པ་ལ་ཡང་ཐེག་པ་ཆེ་ཆུང་ཟེར་ཡག་ཅིག་ཡོད་རེད་ཡང་། ང་ཐེག་པ་ཆེན་པོ་ཡིན། ཁྱོད་ཐེག་པ་ཆུང་ཆུང་རེད་ཟེར་ལབ་ནས་ཐེག་པ་ཆེ་ཆུང་གི་སྒོ་ནས་དབྱེ་བ་ཕྱེ་ཡག་ཅིག་ཡོད་རེད་པ། ད་ཡང་མདོ་སྔགས་གཉིས་ཀྱི་དབྱེ་བ་ཕྱེ་ཡག་ཅིག་ཡོད་རེད་པ། ང་མདོ་ཡིན། ཁྱོད་སྔགས་རེད། སྔགས་དེ་ཡང་དག་པ་མ་རེད་བྱས་བྱས་ཡང་སྐད་ཆ་བཤད་ཡག་ཅིག་ཡོད་རེད་པ། ད་ནང་བཞིན་གྱི་ད་རྒྱ་བརྒྱུད་ནང་བསྟན་ཟེར་ཡག་དང་བོད་བརྒྱུད་ནང་བསྟན་ཟེར་ཡག་དང་ལྷོ་བརྒྱུད་ནང་བསྟན་ཟེར་ཡག་ལ་སོགས་པ་དེ་འདྲས་ཀྱི་ད་བརྒྱུད་པའི་གི་དབྱེ་བ་མང་པོ་ཅིག་ཕྱེ་ཡག་ཡོད་རེད་པ། གཞན་དག་ཕར་བཞག་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་གཅིག་པུའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཆོས་བརྒྱུད་ཆེན་པོ་བཞིའམ་ཆོས་བརྒྱུད་ཆེན་པོ་ལྔ། ད་ད་དུང་དྲུག་བདུན་ཡོང་སྲིད་པ་རེད་པ། དེའི་ནང་ནས་བཀའ་བརྒྱུད་པ་གཅིག་པུ་ལ་མཚོན་པ་ཡིན་ན་ཡང་དབྱེ་བ་བཅུ་ཕྲག་ཁ་ཤས་ཅིག་ཕྱེ་ཡོད་རེད་པ། ད་ཆེ་བཞི་ཆུང་བརྒྱད་ཟེར། ད་ཆེ་བཞི་ཆུང་བརྒྱད་ཟེར་དེ་ག་རེ་ཞུ་རེད། ཐ་སྙད་དེ་གཅིག་བྱས་ན་ཡག་པོ་ཞེ་དྲག་ཡོད་ས་མ་རེད་པ། ད་ཡིན་ན་ཡང་གང་ལྟར་ཡང་དབྱེ་བ་མང་པོ་ཅིག་ཕྱེ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་ཡང་ད་དུང་ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་ཆེ་གེ་མོའི་བཀའ་བརྒྱུད་ཡིན། ཁོ་ཉོག་གེ་མོའི་བཀའ་བརྒྱུད་ཡིན་ཟེར་ནས་མང་པོ་ཅིག་ཟུར་དུ་ཐོན་འགྲོ་འདུག་ག། ཐོན་ནས་དཔེ་ཅིག་སོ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 ་ཅིག་ག་རེ་ཞུ་རེད། རྐང་པ་འདྲ་ཨུ་ཚུགས་ལྟ་བསྡད་འདུག་ག། ཡིན་ན་ཡང་དགོངས་པ་ཡག་པོ་བཞེས་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དང་པོ་ནས་འཛམ་བུ་གླིང་འདིའི་ཐོག་ནས་བཤད་པ་ཡིན་ན་དང་པོ་ནས་མང་ཉུང་དེ་ག་ཙམ་མ་གཏོགས་ཡོད་མ་རེད། ཕལ་ཆེར་བ་རུ་གང་མ་གཏོགས་ཡོད་མ་རེད། དེ་ནས་དེ་ལ་ད་དུང་དབྱེ་བ་མང་པོ་ཕྱེ། དུམ་བུ་མང་པོ་བཏང་བཞག་ན་ག་རེ་ཆགས་འགྲོ་རེད། ང་ཚོ་ནུས་པ་ཆུང་དུ་ཆུང་དུ་ཕྱིན། ཁྱབ་རྒྱ་ཆུང་དུ་ཆུང་དུ་ཕྱིན་ནས་ཉི་མ་གཅིག་ལ་མིག་གིས་མཐོང་ཡ་མེད་པ་ཆགས་ཀྱི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་པ་ནང་ཕན་ཚུན། བོད་བརྒྱུད་ནང་བསྟན་ནང་ཕན་ཚུན། བཀའ་བརྒྱུད་ནང་ཕན་ཚུན་ལ་ཡང་ང་དང་ཁོ་ཟེར་ནས་ཕྱོགས་རིས་ཞེ་དྲག་མེད་པ་བྱས། ཕྱོགས་རིས་ཙམ་དུ་མ་ཟད་ཕྱོགས་རིས་ད་བྱེད་མི་ཉན་པ་བཤད་མ་དགོས་པ་རེད། དབྱེ་བ་ཙམ་ཕྱེ་ཡ་དེ་ཡང་ཡག་པོ་མི་འདུག་བསམ་དྲན། དབྱེ་བ་མང་པོ་ཕྱེ་བ་ཡིན་ན་ཁོ་རང་བཞིན་གྱི་ཕྱོགས་རིས་ཡོང་གི་རེད་པ། ད་ང་རང་ཚོ་ནང་པ་སངས་རྒྱས་པ་དེ་གལ་སྲིད་རྡོག་རྩ་གཅིག་སྒྲིལ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། གོམ་པ་དང་པོ་དེ་ག་འདྲས་སྤོ་དགོས་རེད་ལབ་པ་ཡིན་ན། གོམ་པ་དང་པོ་དེ་སོ་སོས་སྤོ་དགོས་རེད་མ་གཏོགས་གཞན་དག་སྤོ་མ་རེད། གོམ་པ་དང་པོ་སོ་སོས་སྤོ་དགོས་རེད་མ་གཏོགས། རེ་སྒུག་རྐྱང་རྐྱང་བརྒྱབ། འགུལ་སྐྱོད་མ་བརྒྱབ་ནས་བསྡད་བསྡད་ན་ག་རེ་ཆགས་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན། ཤིང་ཏོག་ཞིམ་པོ་ཅིག་ཉོས་རེད་པ། ཤིང་ཏོག་ཞིམ་པོ་ཞིག་ཅིག་ཉོས་བྱས། ད་དེ་སོ་སོས་ཟ་མ་ཐུབ་ནས། སྡེར་མ་གཅིག་གི་ནང་ལོགས་ལ་ཡར་བཞག་ནས། ཕ་གིར་བཞག་ནས་ཞག་པོ་ཁ་ཤས་ཤིག་བཞག་བཞག་ན་ག་རེ་ཆགས་འགྲོ་གི་རེད། རུལ་འགྲོ་གི་རེད། རུལ་འགྲོ་ཡ་ལ་ཁོ་ལས་ཀ་གཞན་དག་ལས་ཀ་གང་བྱེད་ཡོང་བ་རེད། ཕ་གིར་བདག་པོ་མ་བརྒྱབ་བྱས་ཅིག་ཉི་མ་ཁ་ཤས་བཞག་བཞག་ན་ཁོ་རུལ་འགྲོ། དེ་ནང་བཞིན་ཆགས་འགྲོ། དེ་འདྲ་ཡིན་དུས་ཙང་ནས་དང་པོ་སོ་སོའི་གི་ངོས་ནས་གོམ་པ་མདུན་སྤོས་བྱེད་དགོས་པ་རེད། དེ་ཡང་ཅིག་སོ་སོའི་ཆོས་བརྒྱུད་དང་སོ་སོའི་དགོན་པ་ནས་འགོ་བཙུགས་ནས་མཐུན་སྒྲིལ་གྱི་བསམ་བློའི་འདུ་ཤེས་དེ་གོང་མཐོར་བཏང་། ད་ནང་བཞིན་དངོས་ལྐོག་མཚུངས་པའི་གི་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཡོད། ང་རང་ཚོ་ནང་བསྟན་ཆིག་སྒྲིལ་ཡོང་མིན་ཟེར་ན་འདྲ་འདུག་ནང་པའི་བསྟན་པ་འདི་མཐུན་སྒྲིལ་གྱི་འདུ་ཤེས་བརྟན་པོ་ཡོང་དང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་གང་ལ་རག་ལས་ཏེ་ཡོད་རེད་ལབ་ཡིན་ན། གཅིག་ཉམས་ན་ཀུན་ཉམས་འགྲོ་གི་རེད། གཅིག་དར་ན་ཀུན་དར་འགྲོ་གི་རེད་ཟེར་ཡ་གི་གནས་ལུགས་རྒྱུ་མཚན་དེ་ལ་ཡིད་ཆེས་མ་བྱེད་དེ་ལ་ཐུག་སངས་རྒྱས་ཀྱི་བསྟན་པ་གཅིག་ཉམས་སོང་ན་ཚང་མ་ཉམས་འགྲོ་གི་རེད། གཅིག་དར་བ་ཡིན་ན་ཚང་མ་དར་འགྲོ་གི་རེད་ཟེར་ཡ་གི་གནས་ལུགས་རྒྱུ་མཚན་དེ་ལ་ང་ཚོས་ཡིད་ཆེས་སྐྱེ་མ་བྱེད་དེ་ལ་རག་ལས་ཏེ་ཡོད། དཔེ་ཆ་བཞག་པ་ཡིན་ན། ཨ་མི་རི་ཀ་ལྟ་བུའི་གི་རྒྱལ་ཁབ་དེ་ད་ཁོ་རྒྱལ་ཁབ་སྟོབས་ཆེན་པོ་རུ་ཆགས་བསྡད་ཡོད་རེད་དེང་སང་འཛམ་གླིང་ཐོག་ལ། རྒྱལ་ཁབ་དེ་སྟོབས་ཆེན་པོ་ཆགས་ཡོང་དུས་ཙང་ནས་དེའི་གི་མི་སེར་ཐམས་ཅད་ཀྱང་མགོ་ཡར་བཀྱགས་ནས་སྤོབས་པ་བྱེད་ཆོག་འདུག་ང་ཨ་མི་རི་ཀ་ཡིན་ཟེར་ལབ་བྱས། ག་པར་ཕྱིན་པ་ཡིན་ནའི་སྤོབས་པ་བྱས་ནས་འགྲོ་ཆོག་ག་རེ་རེད་ཟེར་ལབ་ན། རྒྱལ་ཁབ་དེ་སྤྱི་ཡོངས་ནས་ཁོ་སྟོབས་འབྱོར་ལྡན་པ་ཆགས་ཡོང་དུས་ཙང་ནས། མི་སེར་ཁོ་རེ་རེ་ནས་སྤོབས་པ་བྱེད་ཆོག་ཡ་ཅིག་དང་མགོ་བོ་ཡར་བཀྱག་ཐུབ་ཡ་རབ་ཅིག་དགོས་རེད། གལ་སྲིད་རྒྱལ་ཁབ་དེ་སྤྱི་ཡོངས་ནས་ དཔལ་འབྱོར་ཞེ་དྲག་ཡག་པོ་མེད། མི་གཞན་དག་གིས་བརྙས་བཅོས་གཏོང་ས་རུ་ཆགས་བསྡད་ཡོད་པ་ཡིན་ན། དེའི་ནང་གི་མི་སེར་དེ་ཚོ་ཡིན་པ་ཡིན་ན། གཉའ་ཆག་སྤོབས་པ་ཞུམ་བསྡད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་འདི་འདྲའི་འཚོ་བ་སྐྱེལ་ཡ་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་ང་རང་ཚོ་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཁོར་ཡུག་ནང་ལོགས་ལ་བསྡད་དེ་ཡོད་པ་ཡིན་དུས་ཙང་ན། ང་ཚོ་ལ་དེ་འདྲའི་གི་འཚོ་བ་སྐྱེལ་གི་མ་རེད། འཚོ་བ་སྐྱེལ་ཡ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ཉི་མ་གཅིག་ལ་ཡ། སོ་སོ། དཔེར་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཅིག་ལ་ཕྱིན་པའམ། ཡང་ན་ནང་བསྟན་རྩ་ནས་མ་དར་ས་གི་རྒྱལ་ཁབ་ཅིག་ལ་ཡང་འགྲོ་བའི་སྐབས་ལ་ཡ། ད་དེའི་གི་ལུང་པ་དེ་ལ་ཡ། ནང་པའི་གི་བརྒྱུད་པ་རྩོད་རྒྱུ་ཕ་ས་སུ་ཟེར་བ། ཐེག་པ་ཆེ་ཆུང་དང་། དེ་ནི་ད་ནང་བཞིན་གྱི་ག་རེ་ཞུ་བའི། ས་དགེ་བཀའ་རྙིང་གི་དེ་འདྲའི་གི་རྩོད་པ་བྱེད་རྒྱུ་ཕ་ས་སུ་ཟེར། སངས་རྒྱས་ཀྱི་སྐུ་འདྲ་གཅིག་མ་གཏོགས་མཇལ་ཡ་མེད་པ་ཡིན་ན་ཡང་། དེ་མཇལ་ཡོང་དུས་ཙང་ན་སེམས་དགའ་ལྷང་ལྷང་སྐྱོ་ལྷང་ལྷང་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་སངས་རྒྱས་ཀྱི་སྐུ་འདྲ་ཞིག་མཇལ་ཡ་འདུག་དེ་དཔེ་མི་སྲིད། དེ་གཅིག་པུའི་གི་སེམས་ལ་ཡ་ཅིག་དགའ་ལྷང་ལྷང་འདྲ་པོ་སྐྱོ་ལྷང་ལྷང་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ན། ད་ལྟ་ང་རང་ཚོ་ཅིག་ནང་པའི་དགོན་པ་ཅིག་ལ་ཡོད་པ་བྱས། དགེ་འདུན་པའི་ཁྲི་ལ་ཡང་བསྡད་ཡ་ཡོད་པ་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དང་ཧ་ཅང་རྙེད་པར་དཀའ་བ་ཅིག་རེད། ཡིན་ན་ཡང་དེ་ཡིན་པ་དེ་ང་ཚོ་ད་ལྟ་ཧ་གོ་མ་ག་རེ་ཟེར་ན། ང་ཚོ་ཡིན་ཤག་ཤག་བྱས་བསྡད་ཡོད་རེད་པ། ཡིན་ན་ཡང་སོ་སོ་ཉི་མ་ཅིག་ཕྱི་ལོགས་ལ་མར་ཅིག་ཕྱིན་དང་། འཛམ་བུ་གླིང་ག་ས་གར་ཅིག་ཕྱིན་པ་ཡིན་ན། ཨ་ནི་དེའི་ཚོར་བ་དེ་ཡོང་། འཛམ་བུ་གླིང་གི་ས་ཆ་དང་རྒྱལ་ཁབ་ཕལ་ཆེ་བའི་ནང་ལ་ནང་པ་སངས་རྒྱས་པའི་གི། ནང་པ་སངས་རྒྱས་པ་ཙམ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་བརྒྱུད་ནང་བསྟན་ག་པར་ཡོད། དེའི་ནང་ནས་བཀའ་བརྒྱུད། དེའི་ནང་ནས་ཀརྨ་བཀའ་བརྒྱུད་ཟེར་ཡ་དེ་ནི་རི་བོང་རྭ་གི་དཔེ་རེད། ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་བསམ་བློ་ཅིག་བཏང་བ་ཡིན་ན། ནམ་རྒྱུན་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ། འོ་ད་གནམ་བཀའ་བརྒྱུད་ས་བཀའ་བརྒྱུད་ཡིན་བསམ་བསམ་རོགས་ཅིག་ད་ཕལ་ཆེར་ང་ཚོ་གང་མིན་ཚད་ཅིག་ཆགས་བསྡད་ཡོད་བསམ་བསམ་རོགས་ཅིག་དྲན་བསྡད་ཡ་འདི་ཁྲོན་པའི་སྦལ་པ་དང་གཅིག་པ་གཅིག་རྐྱང་རེད། ཁོ་ཕྱི་ལོགས་ཀྱི་འཛམ་བུ་གླིང་གི་གནས་ཚུལ་མ་མཐོང་ནས། སོ་སོ་དེའི་ཁོར་ཡུག་ཆུང་ཆུང་དེ་གཅིག་པུའི་ནང་ལོགས་མགོ་འཁོར་ནས་བསྡད་པ་དེའི་རྒྱུ་མཚན་བརྟེན་ནས་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་ཆགས་ཡོད། དེ་འདྲ་ཡིན་དུས་ཙང་ན་ང་རང་ཚོས་ཀྱི་སོ་སོ་ཞེ་པོ་ཅིག་ཡིན་བསམ། སོ་སོ་དཔེ་མེད་གྲ་འགྲིག་པོ་ཅིག་ཆགས་བསྡད་ཡོད། ངའི་དགོན་པ་འདི་དཔེ་མེད་གྲ་འགྲིག་པོ་ཅིག་ཆགས་བསྡད་ཡོད། ངའི་བླ་བྲང་འདི་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཅིག་ཀུན་ལ་མེད་པ་ཅིག་སུ་གཅིག་ལ་མི་འདྲ་བ་ཅིག་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་བསམ། དྲན་ནས་བསྡད་ན་འགྲིག་ཐབས་ཡོད་མ་རེད། ད་ནང་བཞིན་ང་ཚོའི་གི་ག་དུས་ཡིན་པའི་ནས་གནས་སྟངས་འདི་ལ་འགྱུར་བ་འགྲོ་གི་མ་རེད། འདི་འདྲའི་བྱས་ནས་བསྡད་བསྡད་ཀྱི་རེད་བསམ་བསམ་རོགས་ཅིག་དེ་འདྲའི་བསམ་བློ་བཏང་ནས་བསྡད་ཐབས་ཡོད་མ་རེད། དེང་སང་འཛམ་བུ་གླིང་འདི་འགྱུར་བ་ཆེན་པོ་ཕྱིན་ཚར་རེད། འཛམ་བུ་གླིང་འདི་འཛམ་གླིང་གི་གྲོང་ཚོའི་རང་བཞིན། མི་ཚང་མ་སྐྱིད་སྡུག་གཅིག་པ། སྐྱིད་སྡུག་གཅིག་པའི་རང་བཞིན་བྱས་བྱས། ད་གང་ལྟར་འཛམ་བུ་གླིང་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ག་རེ་ཟེར། འབྲེལ་བ་ཆེ་བ་ཆེ། སྔར་ལས་ཀྱང་འབྲེལ་བ་ཆེ་རུ་ཕྱིན། ད་འདི་འདྲས་ཀྱི་ཡར་རྒྱས་འདི་འདྲས་ཕྱིན་པའི་སྐབས་ལ་ཡང་ང་ཚོ་སོ་སོའི་མིག་བ་རུས་བཀབ་ནས་བསྡད་ཐབས་ཡོད་མ་རེད། ད་དེ་བསྡད་པ་ཡིན་ན་དེ་སོ་སོ་སོ་མགོ་སྐོར་བཏང་བ་རེད་མ་གཏོགས་པའི་གི་དེ་དངོས་ཡོད་གནས་ཚུལ་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཀྱི་ངེས་པར་དུ་དངོས་ཡོད་གནས་ཚུལ་ལ་ཡ་གདོང་ལེན་བྱེད་དགོས་ཡ་ཅིག་དང་། དངོས་ཡོད་གནས་ཚུལ་ལ་མིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ། ང་རང་ཚོ་ནང་པ་ཞིག་ཡིན་པའི་ངོས་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དེ་དར་རྒྱས་ཡོང་ཡ་ལ་ཡ་ཞབས་འདེགས་སྒྲུབ་ཡ་དེ། སོ་སོ་ནང་པ་ཅིག་ཡིན་པའི་འགན་དང་འོས་བབ་རུ་ཆགས་ཏེ། སངས་རྒྱས་ཀྱི་བསྟན་པ་སྤྱི་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན། ཅིག་སངས་རྒྱས་ཀྱི་བསྟན་པ་ལ་ཅིག་བརྒྱུད་པ་གང་ཡིན་དང་། ད་ནང་བཞིན་གྱི་དེ་ལ་ཡང་མིང་གང་བཏགས་ལ་སོགས་པ་དེ་འདྲས་ལ་མ་ལྟོས་པ། ནང་པ་ཡིན་པ་ཙམ་གྱིས་ཁྱད་པར་མེད་པ་དེ་ལ་ཡང་གུས་བཀུར་ཞུ་ཡ་དང་ཞབས་འདེགས་ཞུ་ཡ། འོ་དེ་འདྲས་ཅིག་ལ་ཡང་གོ་བ་ལེན། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་བཀའ་བརྒྱུད་ནང་ཕན་ཚུན་ཡིན་ནའང་འདྲ། བོད་བརྒྱུད་ནང་བསྟན་ནང་ཕན་ཚུན་ཡིན་ནའང་འདྲ། ཐེག་པ་ཆེན་པོ་ནང་ཕན་ཚུན་ཡིན་ནའང་འདྲ། ནང་པ་ནང་ཕན་ཚུན་ཡིན་ནའང་འདྲ། ཚང་མ་ལོ་ལ་ཡང་གཅིག་མཚུངས་ཀྱི་བརྩི་བཀུར་དང་ཞབས་འདེགས་ཞུ་དགོས་ཡ་དེ། ང་རང་ཚོའི་གི་ཅིག་ག་རེ་ཞུ་རེད། ནང་པ་ཞིག་ཡིན་པའི་གི་ཆེས་རྨང་གཞི་ཟེར་ན་འདྲ་འདུག་མ་མཐའི་གི་འོས་འབབ་འདྲ་ལས་འགན་འདྲ་དེ་ཆགས་བསྡད། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན། ཕྱོགས་གཅིག་ནས་རང་ཉིད་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་པ་ཅིག་དང་། སྟོན་པ་སངས་རྒྱས་ཀྱི་རྗེས་འབྲང་ཞིག་ཡིན་པའི་འགན་འཁུར་བ་རེད་བསམ་དྲན། ཕྱོགས་གཉིས་ནས་ང་རང་ཚོ་ཆོས་ནས་བཤད་པ་ནང་བཞིན་ཅིག་ཉམས་སུ་བླང་བ་ཅིག་ཡིན། ཉམས་སུ་བླང་བ་ཅིག་མཚོན་དགོས་པ་རེད་བསམ་དྲན། ཆོས་ནས་ག་རེ་གསུངས་ཡོད་རེད། ཕྱོགས་རིས་མ་བྱེད། སེམས་ཅན་ཐམས་ཅད་ལ་དགྲ་གཉེན་ཕྱོགས་རིས་མ་བྱེད་གསུངས་ཡོད་རེད། ང་ཚོའི་སེམས་ཅན་ཐམས་ཅད་ཕར་བསད་ཚུར་བསད་རེད། མི་ཁ་ཤས་ཅིག་ལ་ག་རེ་ཞུ་རེད། ད་ཅིག་ཕྱོགས་རིས་ཀྱི་བློ་སྤོང་ཐུབ་ཡོད་མ་རེད། སེམས་ཅན་ཐམས་ཅད་ཕར་བསད་ཚུར་བསད་རེད། མི་ཁ་ཤས་ཅིག་ལ་ཕྱོགས་རིས་ཀྱི་བློ་སྤོང་ཐུབ། གསུམ་ནས་དམ་པ་གོང་མ་དེ་ཚོའི་གི་སྐུ་ངལ་དཔག་ཏུ་མེད་པ་བསྐྱོན་ནས་འཛིན་སྐྱོང་སྤེལ་གསུམ་གནང་བཞག་པའི་གི་བཀའ་དྲིན་འདི་ཆུད་ཟོས་སུ་མ་བཏང་བ་ཆགས་བསྡད་ཡོད་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གི་ཅིག་བསྟན་པ་ཕྱོགས་རིས་སུ་མ་ཆད་པ་བྱས་བྱས་དེ་ཚོ་ལ་ཡང་གཅིག་མཚུངས་ཀྱི་དད་གུས་བྱེད་ཡག་དང་གུས་བཀུར་བྱེད་ཡག་དེ་གལ་ཆེན་པོ་ཞིག་རེད། ཡང་དེ་ཡང་ཅིག་བསམ་བློ་ཅིག་ག་རེ་བཏང་དགོས་ཟེར་ན། སོ་སོའི་གི་ཡང་ཁ་ཤས་ཀྱིས་ཅིག་རིས་མེད་བྱས་ཟེར་དུས་ཙང་ནས་སོ་སོ་ལ་ཡང་རང་ཚུགས་རྩ་ནས་མེད་པ་བྱས་རེད་པ། ད་ཅིག་རང་ཚུགས་རྩ་ནས་མེད་བསྡད་པ་ཅིག་དེ་འདྲས་ཀྱི་ཡང་ཅིག་རིས་མེད་བྱས་ཟེར་ཡག་ཅིག་ཡོང་བསྡད་ཀྱི་འདུག་ག། འོ་དེ་འདྲས་ལ་ཟེར་གྱི་ཡོད་མ་རེད། ད་སོ་སོ་ལ་ཡང་སོ་སོའི་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ན་འདྲ་འདུག། སོ་སོ་ལ་ཡང་ལས་ཀྱི་དབང་གིས་གང་ལྟར་ཆོས་བརྒྱུད་ག་རེ་ནང་ལོགས་ལ་ཡང་ཞུགས་པ་ཡིན་ན་ཡང་དེའི་གི་ཆོས་བརྒྱུད་དེ་ཨ་ནི་སོ་སོའི་གི་ད་ཅིག་རྩ་བའི་གི་ལྷ་སྐལ་ཟེར་ན་འདྲ་འདུག། ཅིག་རྩ་བའི་གི་ལས་འགན་འདྲ་པོ་དེ་སོ་སོའི་ཆོས་བརྒྱུད་དེ་ལ་ཡང་ཞབས་འདེགས་སྒྲུབ་ཡག་དང་། དེ་ལ་ཡང་དད་གུས་གུས་བཀུར་ཞུ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་འདྲ་བོའི་གི་སོ་སོའི་རྩ་བའི་ཆོས་བརྒྱུད་དེ་ལ་ཡང་དད་གུས་དང་གུས་བཀུར་ཞུས་པ་ཙམ་མ་ཡིན་པར་ཡང་གཞན་དག་དེ་ཚོ་ལ་ཡིན་པ་ཡིན་ན་ཡང་དེ་དང་གཅིག་མཚུངས་འདྲ་པོ་ཅིག། དེ་དང་མཉམ་པ་མ་བྱུང་བ་ཡིན་ན་ཡང་། ད་དེ་ལས་ལྷག་པ་མ་བྱུང་བ་ཡིན་ན་ཡང་དེ་དང་གཅིག་མཚུངས་འདྲ་པོ་ཅིག་འདུ་ཤེས་བཟུང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གལ་སྲིད་ང་ཚོས་འཛམ་བུ་གླིང་ཧྲིལ་པོ་ལ་ཡང་མིག་རྒྱང་བསྐྱེད་ནས་སངས་རྒྱས་ཀྱི་བསྟན་པ་འདི་ད་དེང་སང་གི་དུས་ཚོད་འདི་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་འདི་འདྲས་ཅིག་བྱེད་དགོས་འདུག། བསྐལ་པ་སྔ་མའི་གི་ཅིག་བསམ་བློ་རྙིང་པ་དང་། ལྟ་བ་རྙིང་པ་དེ་ཚོ་ཁུར་ནས་ཕན་ཐོགས་མི་འདུག་བསམ་བསམ་རོགས་དེ་འདྲས་ཅིག་གི་བསམ་བློ་ཅིག་བཏང་མ་ཐུབ་པ་ཡིན་ན། བསྐལ་པ་གྲངས་མེད་གསུམ་བརྒྱུད་ནས་སངས་རྒྱས་ཀྱི་དགོངས་པ་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ཁ་ཙམ་ཚིག་ཙམ་ཆགས། སྔོན་ལ་སངས་རྒྱས་ཀྱི་དགོངས་པ་ཐོབ་རྒྱུ་ཕར་ཚུར་ཟེར་རེད། སྔོན་ལ་འཛམ་གླིང་ཧྲིལ་པོ་ལ་ཕར་མིག་ཕྱེ་བགྲད་བྱས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ག་འདྲ་བྱེད་དགོས་འདུག་དེ་ལ་ཡང་བསམ་བློ་ཁོ་རང་འཁོར་ཐུབ་ཡོད་མ་རེད། དེ་བསམ་བློ་འཁོར་མ་ཐུབ་ན་བསྐལ་པ་གྲངས་མེད་མང་པོ་ཞིག་བརྒྱུད་ནས་སངས་རྒྱས་ཀྱི་དགོངས་པ་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ། ཁ་ཙམ་ཚིག་ཙམ་སྐད་ཆ་རེད་མ་གཏོགས་དེ་ལག་ཏུ་ལེན་ཐུབ་ཡ་ཅིག་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཞུ་ད་ང་ཚོས་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་ཡང་བསླབ་བྱས་ནས། གང་ལྟར་བསྟན་པ་ལ་ཡང་ཕྱོགས་རིས་བྱས་པ་ཡིན་མིན་ན། སྐྱོན་ག་རེ་ཡོད་པ། གནོད་པ་ག་རེ་ཡོད་པ། ད་དེ་གི་ང་རང་ཚོས་ཅིག་སོ་སོའི་གི་ཅིག་ཆོས་བརྒྱུད་དང་སོ་སོའི་གི་ལུགས་དེ་དར་རྒྱས་གོང་འཕེལ་ཡོང་བ་ལ་ཕན་ཐོགས་མེད་པ། གནོད་པ་མ་གཏོགས་ཕན་ཐོགས་མེད་པ། འོ་དེ་འདྲའི་ཅིག་ངེས་ཤེས་འདྲོངས་པའི་ཐོག་ནས། ད་ཅིག་བསྟན་པ་ལ་ཡང་ཕྱོགས་རིས་སུ་མི་བྱེད་པ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་རེད་ཤག། ལགས་སོ། ད་དེ་རིང་དེ་ཙམ་ཞིག་ཡིན།